ཐོག་མར་ནི་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནི། ད་ལྟ་ཚོགས་ཐེངས་17པ་དེ་ནི་གསུང་བཤད་སློབ་དཔོན་དཔལ་གཤེན་བསྟན་སྨན་རིའི་གླིང་གི་དགེ་བཤེས་ནི་ར་ཆུང་ཡེ་ཤེས་རྒྱ་མཚོ་མཆོག་རེད་ཤག་ཁོང་རང་གི་བརྗོད་བྱ་དེ་ད་ལྟ་ཚད་མ་ཀུན་བཏུས་གཞུང་ལྟར་ནི་ཚད་མ་གསུམ་དང་དྲུག་གི་སྐོར་ནས་རེད་ཤག་ཨ་ནི་དྲི་བ་དེ་ད་ལྟ་སྔོན་ཡིག་གི་ནི་མིང་ཐོ་བཀོད་ནས་ཡ་སྤྲད་རོགས་གྱིས་ཟེར་ཞུ་ཡ་ཡིན། དེ་ནས་དྲི་བ་དེ་ནི་བརྗོད་བྱ་དེ་འབྲེལ་བའི་སྒོ་ནས་དྲི་བ་དྲི་རོགས་གྱིས་ཟེར་བ་དེ་འདྲ་དེ་ཞུ་ཡ་ཡིན། དེ་ནས་གཙོ་བོ་དེ་དྲི་བ་གཅིག་གཅིག་འདྲ་བོ་ཅིག་ཞུ་བ་ཡིན་ན་ཡང་ལན་རྒྱག་མཁན་དེ་ཚོ་ཏོག་ཙམ་སྟབས་བདེ་ཧ་ས། དྲི་བ་གཉིས་འདྲ་བོ་ཅིག་གསུམ་འདྲ་བོ་ཅིག་དུས་དང་པོ་དེ་ནི་བརྗེད་འགྲོ་ཡ་འདྲ་བོ་དང་དེ་འདྲ་ཆགས་འགྲོ་གི་འདུག་འོ་དེ་ཅིག་ཞུ་ཡ་ཡིན། དེ་ནི་འགོ་ཚུགས་པ་རེད། གཞུང་གཞུང་སྐད་དུ་མི་ར་བའི་རོ་ཀོང་སོགས་པ་དང་ཡང་བོད་སྐད་དུ་ཤན་སྦྱར་སྟོན་པ་ལ་ཕྱག་འཚལ་ལོ། ཞེས་སྟོན་པ་སངས་རྒྱས་གཤེན་རབ་མི་བོ་དེ་ཉིད་ལ་མཆོད་པར་བརྗོད་པ་སྔོན་དུ་སོང་བའི་སྒོ་ནས། ད་དེ་རིང་ངེད་ཀྱི་གཙོ་བོ་བཤད་བྱ་དེ་ཚད་མ་ཀུན་བཏུས་ཀྱི་ནང་ལོགས་ནས་ད་ལྟ་ཚད་མ་དྲུག་དང་ཚད་མ་གསུམ་གྱི་སྐོར་ལ་ཆགས་ཀྱི་ཡོད་རེད། ཡིན་ན་ངས་ཁ་སང་ཕར་བཏང་འོང་བའི་སྐབས་སུ་ཁ་སང་དེ་ཏོག་ཙམ་ད་ང་རང་གི་གཏོང་མྱོང་འདྲ་བོ་ཅིག་ཤོར་ཤག་དེ་ཡིན་དུས་འདི་གི་ནང་ལ་ཚད་མ་ཀུན་བཏུས་དེ་ཁོ་ན་ཉིད་ཀུན་བཏུས་པ་རིགས་པའི་གཏེར་མཛོད་འདྲ་བོ་ཅིག་ཁ་སང་དེ་རིང་བྱོན་གནང་འདུག་དེ་ནས་ད་ལྟ་ང་ཚོ་གཙོ་བོ་གི་ད་ལོ་རྒྱུས་འདྲ་བོ་ཏོག་ཙམ་བཤད་པ་ཡིན་ན་ཚད་མའི་སྙིང་པོ་དེ་ཁོ་ན་ཉིད་ཀུན་ནས་སྟོན་པ་རིགས་པའི་གཏེར་མཛོད་འདི་ཉིད་མཛད་པ་པོ་དེ་ད་ང་ཚོ་གཡས་རུ་སྟོན་པ་18ཀྱི་ནང་ཚན་ཨ་ཞང་འགྲོ་མགོན་བློ་གྲོས་རྒྱལ་མཚན་ཟེར་ད་ཁོང་གིས་བརྩམས་བཞག་པ་དེར་ཆགས་བསྡད་ཡོད་རེད། ཁོང་དེ་ནས་སྤྱི་ལོ་1198ལོ་ནས་སྐུ་འཁྲུངས། 1263 དགུང་གྲངས་66 ཆུ་མོ་ཕག་གི་ལོ་ལ་སྐུ་གཤེགས་བཞག་པ་འོ་དེ་འདྲ་ཞིག་རེད་ཤག་དེ་ནས་ཁོང་གིས་ད་ལྟ་ཚད་མ་ཀུན་བཏུས་འདི་ཉིད་རྩོམ་སའི་གི་ས་ཆ་འདྲ་བོ་ཞིག་བསམ་བློ་གཏོང་ཡིན་ན་ད་ལྟ་ང་ཚོ་ད་གཡས་རུ་དབེན་ས་ཁ་ལ་ད་བོན་པོ་གི་གདན་ས་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁོང་དེ་ལ་བཞུགས་འོང་པའི་སྐབས་སུ་མཛད་བཞག་པ་དེ་འདྲ་ཞིག་རེད་ཤག་ལགས། ད་དེ་ཡིན་དུས་ཚད་མའི་སྙིང་པོ་དེ་ཁོ་ན་ཉིད་ཀུན་ནས་བཏུས་པ་ཟེར་ཡག་གི་ནང་དོན་དེ་ད་དེ་གི་སྒང་ནས་ཚད་མ་ཀུན་བཏུས་འདི་གི་རྩོམ་ཁང་གི་ལོ་རྒྱུས་ཚང་མ་དེ་ལབ་ཡོང་གི་འདུག་གང་ཡིན་ཟེར་ན། ཚད་མའི་སྙིང་པོ་དེ་ཁོ་ན་ཉིད་ཀུན་ནས་བཏུས་པ་ཟེར་ཡག་དེ་ཁོང་གི་འགྲེལ་བཤད་མ་རྒྱག་འོང་དུས་མཆོད་བརྗོད་སྐབས་སུ་བདེ་གཤེགས་རྒྱལ་བའི་དགོངས་ཀློང་མཐའ་དག་དང་། རབ་གསལ་དཔག་པའི་མན་ངག་བཅུད་དུ་དྲིལ། བདེ་བར་གཤེགས་པ་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་པའི་དེ་ནས་སྒྲ་ཡི་འབུམ་གསུམ་དང་ཚད་མ་སྡེ་བདུན་ད་ག་ནང་བཞིན་དུ་ད་ལྟ་ད་ཚད་མའི་གི་གཞུང་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དུ་ད་ལྟ་ང་ཚོ་གཞི་ཡི་སངས་རྒྱས་པའི་གི་ནང་ལ་ཚུལ་གསུམ་གཏན་ཚིགས་ཀྱི་འོ་རྩ་ཚིག་ཅིག་ཡོད་ར་ལ། འོ་ད་དེ་ཚོ་ཚང་མ་ལ་ཚུར་ནས་གཞི་བཅོལ་ནས་མཛད་བཞག་པ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ཚིག་ཙམ་འདྲ་བོ་ཅིག་བསམ་བློ་གཏོང་པ་ཡིན་ན་དེ་ནས་ཞང་བོད་ཀྱི་མཁས་གྲུབ་ཆེན་མོ་བླ་ཆེན་དྲན་པ་ནམ་མཁས་མཛད་པའི་རྣམ་འབྱེད་ཊཱིཀ་འགྲེལ་དང་མན་ངག་ལམ་གྱི་ཚད་མ་ཤ་རུས་གང་འདོད་སོགས་ཀྱི་དགོངས་དོན་གང་ཡིན་པ་དེ་དག་ཐམས་ཅད་ཚུར་བསྡུས་ནས་སྙིང་པོ་གང་ཡིན་པ་དེ་ཚུར་བསྡུས་ནས་མཛད་བཞག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་མཆོད་བརྗོད་དེ་གི་ཐུགས་ཀ་ནས་དེ་ནས་ཚད་མ་འདི་གི་སྙིང་དོན་གང་ཡིན་པ་དང་། དབུ་ཡི་གླེང་གཞི་རྩོམ་ཁང་ལོ་རྒྱུས་ཚང་མ་དེ་གཏན་ལ་ཕབ་ཐུབ་ཀྱི་འདུག་ཞེས་ཡ་ཡིན། དེ་ནས་ད་ལྟ་ཁོང་གིས་ཚུར་བཏུས་ས་གི་ངེད་ཀྱི་འདི་ན་མཚན་བྱང་གི་མཚན་བྱང་ལབ་གི་མ་རེད། ད་བཀའ་མ་ཡིན་པ་གི་ལུང་ཁ་ཤས་ཅིག་དྲངས་ཡོད། དེ་ལ་མན་ངག་ལམ་གྱི་ཚད་མ་དང་ཤ་རུས་གང་འདོད་རྣམ་འབྱེད་ཊཱིཀ་འགྲེལ་ལ་སོགས་པ་དེ། འོ་དེ་དག་ཚང་མ་དེ་ང་ཚོ་སྤྱི་ལོའི་སྔོན་གྱི་སྔོན་ལ་ཡང་མཛད་ཡོད་རེད་མ་གཏོགས་པའི་སྤྱི་ལོའི་གི་རྗེས་ད་མཛད་དགོས་ཀྱི་རྩ་བ་རང་ནས་ཆགས་ཀྱི་ཡོད་རེད་མ་རེད། དེ་ངས་གཙོ་ད་ང་ཚོ་ད་ལྟ་བོན་པོ་གི་ཚད་མའི་གི་སྐོར་ལ་བགྲོ་གླེང་བཤད་ཀྱི་ཡོད་པ་ཡིན་ཙང་བོན་པོ་ང་རང་ཚོ་གི་གཞུང་ནང་ནས་བསྟན་དོན་ནང་བཞིན་དུ་འགྲེལ་བསྡད་ཀྱི་ཡོད། ད་དེ་གི་བསྟན་ཙམ་དཔེར་ན་བསྡུ་བྱ་འདྲ་བོ་ཅིག་ད་བཀའ་བསྟན་གྱི་བཀའ་བསྟན་མ་ཡིན་པ་ད་སྟོན་པའི་བཀའ་མ་ཡིན་པ་འདྲ་བོ་མན་ངག་ལམ་གྱི་ཚད་མ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་མཛད་པ་པོ་དེ་གཉའ་ཆེན་ལི་ཤི་ཏ་རེན་ཁོང་ཆགས་བསྡད་ཀྱི་འདུག་ཁོང་གི་འཁྲུངས་ལོ་འདྲ་བོ་ཅིག་བསམ་བློ་གཏོང་པ་ཡིན་ན་ཕྱི་ལོའི་སྔོན་གྱི་ལོ་1751ས་བྱ་ལོ་ལ་སྐུ་འཁྲུངས་པ་དེ་རིགས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཤ་རུས་གང་འདོད་ཚད་མ་ཀུན་བཏུས་ཀྱི་བཏུས་ས་གི་གཞུང་གཙོ་བོ་ཅིག་དེ་ཆགས་བསྡད་ཀྱི་འདུག་དེ་ཡིན་ན་མཛད་པ་པོ་དེ་སེ་བོན་ཤ་རུས་བོན་ཆེན་ཁོང་ཕྱི་ལོའི་སྔོན་གྱི་ལོ་1900ནང་ལ་སྐུ་འཁྲུངས་བསྡད་པ་འོ་དེ་རིགས་ཅིག་ཆགས་བསྡད་ཀྱི་འདུག་ལ། དེ་ནས་རྣམ་འབྱེད་ཊཱིཀ་འགྲེལ་ད་དེ་གཙོ་བོ་གི་ལུང་འདྲེན་ས་འདྲ་བོ་ཅིག་རྩ་བའི་གི་གཞི་དེ་རྣམ་འབྱེད་ཊཱིཀ་འགྲེལ་དེ་གཞི་བཟུང་ནས་ཁོང་གིས་ལུང་དོན་དེ་ལ་འགྲེལ་བ་བསྐྱོན་གནང་གི་ཡོད་རེད། རྣམ་འབྱེད་ཊཱིཀ་འགྲེལ་མཛད་པ་པོ་དེ་ད་ལྟ་ང་ཚོ་ཞང་ཞུང་དྲན་པ་ནམ་མཁའ། ཞང་ཞུང་དྲན་པ་ནམ་མཁའ་དེ་ཕྱི་ལོའི་སྔོན་གྱི་ལོ་1914ལོ་ལ་སྐུ་འཁྲུངས་བསྡད་པ་དེ་རིགས་ཀྱི་ཆགས་ཡོད། དེ་ནས་འདི་གི་སྒྱུ་ལུགས་དེ་ནི་ཡང་མཆན་ཅིག་རྒྱག་འོང་བའི་སྐབས་སུ་དེ་གི་ཞང་ཞུང་དྲན་པ་ནམ་མཁའ་གི་འཁྲུངས་ལོ་ཏོག་ཙམ་ནོར་འདུག་ད་ཡིན་པ་དེ་ག་རེ་ལབ་པ་ཡིན་ན་ཕྱི་ལོའི་སྔོན་གྱི་ལོ་1914ལོ་ལ་སྐུ་འཁྲུངས་འདུག་པ། འོ་དེ་འདྲ་ཅིག་ཆགས་ཀྱི་འདུག་ལ། དེ་ནས་ད་ལྟ་ང་ཚོ་སྟོན་པ་གི་རྣམ་ཐར་གྱི་ནང་ལ་བསམ་བློ་གཏོང་བ་ཡིན་ན་སྟོན་པའི་གི་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ཡོད་རེད། ད་དྲི་མེད་གཟི་བརྗིད། མདོ་འདུས། མདོ་གཟེར་མིག་ཟེར་ཡ་ཅིག་ད་དེ་ཚང་མ་དེ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་དེ་རིགས་ཆགས་བསྡད་ཀྱི་ཡོད་རེད། ད་སྟོན་པ་རྫོགས་པའི་སངས་རྒྱས་ད་ང་ཚོ་གཡུང་དྲུང་གི་བོན་རིན་པོ་ཆེ་སྲོལ་གཏོད་མཁན་སྟོན་པ་རྫོགས་པའི་སངས་རྒྱས་དེ་ང་ཚོ་གི་ད་མི་ལོ་ལ་སྦྱར་ནས་བཤད་པ་ཡིན་ན་མི་ལོ་18000གི་སྔོན་ལ་ཡ་བཤད་ཀྱི་རེད་མ་གཏོགས་པའི་དེ་གི་ཚུལ་ལུགས་ཁྱོན་ནས་བཤད་ཀྱི་ཡོད་མ་རེད་ལ། འོ་དེ་ཡིན་ད་གཙོ་བོ་གི་ ལུང་འདི་གི་ཚད་མའི་སྙིང་པོ་དེ་ཁོ་ན་ཉིད་ཀུན་ནས་བཏུས་པ་ཞེས་པའི་ཀུན་ནས་བཏུས་འདུག་ས་དེ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་དང་། དེ་ནི་ཚིགས་སུ་མཁས་པ་དེ་དག་གིས་དེ་ནི་བདེ་བར་གཤེགས་པའི་ལུང་ལ་སོགས་པ་ལ་བལྟོས་ནས་འོ་མཛད་བཞག་པ་འོ་ད་འོ་དེ་རིགས་འདྲ་བོ་ཅིག་ཆགས་ཀྱི་འདུག་ལགས། ད་དེ་རིགས་རེད་ཀྱང་དེ་ཡིན་དུས་དེ་ནི་ད་ལྟ་ང་ཚོ་གི་བོན་པོ་གི་ལོགས་ལ་ཅིག་བཤད་བཞག་པ་ཡིན་ན་ཚད་མ་གི་སྐོར་དེ་ད་འདི་ད་ང་རང་ཚོ་གི་ལོ་རྒྱུས་ནང་བཞིན་བཤད་གི་ཡོད་རེད། ད་དེ་ཡིན་དུས་དཔེར་ན་བོད་གངས་ཅན་གྱི་ལྗོངས་ལ་ཚུར་ལུང་གི་ཚད་མ་ཀུན་བཏུས་དང་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་མ་དར་བའི་ཡར་སྔོན་དུ་ང་ཚོ་བོན་པོ་གི་ཡང་ད་ལྟ་བསམ་བློ་གཏོང་པ་ཡིན་ན་ཚད་མའི་གི་འཆད་ཉན་གྱི་སྲོལ་ཆ་ཚང་དུ་ཟིན་བསྡད་ཀྱི་འདུག་ལ། ད་སྟོན་པའི་བཀའ་ཡི་ནང་ནས་མར་ཅིག་ཞུས་པ་ཡིན་ན་ཁྱེད་རྣམ་པ་ལ་ད་གིན་ངས་ལུང་ཞིག་དྲངས་ཡིན་པ་ཚད་མ་སྡེ་བདུན་ཟེར། ད་ཚད་མ་སྡེ་བདུན་གྱི་དེ་གི་ནང་དོན་ནི་ག་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། གཙོ་བོ་དེ་ལ་རྩོད་པ་རྩོད་སྤོང་གི་རྣམ་གཞག་གི་ལམ་ནས་རིགས་པའི་བརྡར་ཤ་གཅོད་པ་དང་ངེས་པ་ཡང་དག་པ་རྙེད་པ། གོ་ལོག་ཐོས་ལོག་ཙམ་མ་ཡིན་པར་རྩོད་པ་ཁྱད་པར་ཅན་ཅིག་ཟེར་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བཀའ་ཡི་ནང་ནས་ད་ཚད་མ་བདུན་འདུས་ཏེ་སྡེ་བདུན་དེ་ངས་མར་ཅིག་དྲངས་པ་ཡིན་ན། དྲི་བ་རྟགས་གསལ་སྒྲོན་མེའི་སྡེ། རྩོད་པ་རྫུ་འཕྲུལ་དྲ་བའི་སྡེ། སྤོང་བ་རྒོལ་བ་ཚར་གཅོད་སྡེ། སློང་བ་ཀུན་འབྱུང་ཡངས་པའི་སྡེ། འགལ་བ་མི་མཐུན་སྤོང་བའི་སྡེ། མཐུན་པ་རང་ལུགས་བཞག་པའི་སྡེ། ཐ་ཚིག་བོན་ཉིད་བརྡར་གཅོད་སྡེ་ཟེར་ཏེ་ཚད་མ་སྡེ་བདུན་འདི་བཞག་དེ་ནི་ད་ལྟ་འགྲོ་མགོན་རིན་པོ་ཆེ་གིས་མཛད་ཡོད་དོ། ང་ཚོ་ཚད་མ་ཀུན་བཏུས་དེ་ལ་ཚད་མ་སྡེ་བདུན་གྱི་རྣམ་གཞག་གི་ཆ་ཚང་དུ་ཚང་བསྡད་ཀྱི་ཡོད་རེད་ལ། ད་དྲི་བ་རྟགས་གསལ་སྒྲོན་མེའི་སྡེ་ཟེར་ཡ་དེ་ག་རེ་འདུག་ད་ང་ཚོ་གཞུང་ལུགས་ཀྱི་རྣམ་གཞག་ཡིན་ན་རེད། ཡོད་དོ་ཡོད་ཅིག་གི་རྣམ་གཞག་ག་རེ་ཡོད་པ་ཧ་མ་གོ་བ་ལ་སོགས་པ་དེ་དྲི་བ་དྲིས་ལན་བྱས་ནས། དྲི་བ་དྲིས་ལན་བྱེད་པའི་སྐབས་སུ་འདྲ་བོ་བྱས་ན་ད་ང་ཚོ་དེ་རེད་པས་མ་རེད་པས་ཟེར་ཡ་དེ་འཇིག་རྟེན་ཕལ་པའི་སྐད་ཆ་བཤད་ཡ་ལྟ་བུ་མ་ཡིན་པ། དེ་ནི་ཐ་སྙད་ཀྱི་ལམ་ནས་དྲི་བ་བཏང་ནས། སྒྲ་ཆོས་ཅན། ད་ཁྱེད་རྣམ་པ་སྒྲ་ཆོས་ཅན་ལབ་གི་རེད། ང་ཚོ་ཡིན་ན་སྒྲ་བོན་ཅན་ལབ་གི་རེད། སྒྲ་བོན་ཅན་མི་རྟག་སྟེ་འདྲ་བོ་ཅིག་ལབ་ནས་རྒྱུ་མཚན་བཀོད་ནས་དྲི་བ་བཏང་ཡ་དེ་ཡང་སྒྲ་བོན་ཅན་མི་རྟག་པ་ཡིན་པར་ཐལ་ལབ་ནས་ཐལ་འགྱུར་གྱི་ལུགས་ནས་དྲི་བ་བཏང་ཡ་དེ། ད་དྲི་བ་གཏོང་ཡ་གི་རིགས་པའི་རྣམ་གཞག་དེ་ལ་དྲི་བ་རྟགས་གསལ་སྒྲོན་མེའི་སྡེ། ད་ཡང་དྲི་བ་གཅིག་པུ་གི་ལམ་ནས་སྒྲོ་འདོགས་སེལ་ཐུབ་ཀྱི་ཡོད་མ་རེད་བ་ལ། དེ་ག་འདྲ་རེད་དང་མ་རེད་ཟེར་ཡ་གི་དྲི་བ་གཅིག་པུ་གི་ལམ་ནས་སྒྲོ་འདོགས་སེལ་མི་ཐུབ་པ་ཡིན། དེ་གི་སྒྲོ་འདོགས་དང་མ་རྟོགས་ལོག་རྟོག་ཐེ་ཚོམ་འདུག་བ་ཟེར་བ་ལ་ད་ག་རེ་དགོས་ཀྱི་རེད་ལབ་པ་ཡིན་ན། དེ་ནི་རྩོད་པ་རྫུ་འཕྲུལ་དྲ་བའི་སྡེ། ད་རྩོད་པ་རྩོད་སྤོང་རྣམ་གཞག་དེ་དགོས་ཀྱི་རེད། རྩོད་པ་རྩོད་སྤོང་རྣམ་གཞག་ཅིག་ཡོང་ད་སྔ་རྒོལ་གྱི་འདྲ་བོ་བྱས་ན། རྟགས་ཆོས་དོན་གསུམ་བརྗོད་པ། ང་ཚོ་གི་བོན་ཅན་ལབ་གི་རེད། བོན་ཅན་གསལ་བ་རྟགས་གསུམ། དེ་ནི་ཚུར་རྒོལ་འདྲ་བོ་ཅིག་ཁས་ལེན་བྱས་པ་ཡིན་ན། ཐལ་འགྱུར་ལན་ལ་རྣམ་པ་གསུམ་ཟེར། ང་ཚོ་རྒྱལ་བ་ར་ལ་འདོད་དང་རྟགས་མ་གྲུབ་མ་ཁྱབ་ཟེར་ཡ་གི་ཐལ་འགྱུར་ལན་གྱི་རྣམ་གཞག་གི་ཐོག་ནས་རྩོད་པ་རྩོད་སྤོང་རྣམ་གཞག་བྱས་ནས་དེ་ནི་ཤན་འབྱེད་པ་དེ་ལ་རྩོད་པ་རྫུ་འཕྲུལ་དྲ་བའི་སྡེ་ཟེར། དེ་ནི་སྤོང་བ་རྒོལ་བ་ཚར་གཅོད་སྡེ་ཟེར། ད་སྡེ་གསུམ་པ་དེ་ཆགས་བསྡད་ཀྱི་རེད། ད་རྩོད་པ་རྩོད་སྤོང་བྱེད་ཡོང་པའི་སྐབས་སུ་སྤོང་དགོས་ཡ་གི་རེད། ག་འདྲ་ག་འདྲ་ཡོད་རེད་ལ། ད་ག་རེ་རེད་དེ་སྤོང་དགོས་རེད་ལབ་ན། རང་རྒྱལ་བ་འདོད་པའི་ང་རྒྱལ། གཞན་ཕམ་པར་འདོད་པའི་ཞེ་སྡང་། དེ་ནི་ལེགས་ཉེས་ཀྱི་རྣམ་གཞག་དང་གནས་ལུགས་ལ་རྨོངས་བསྡད་པའི་དཔེར་ན་གཏི་མུག་ལ་སོགས་པ་དེ། ལེགས་ཉེས་ལ་རྨོངས་པའི་གཏི་མུག་ལ་སོགས་པ་དེ་སྤོང་དགོས་ཀྱི་ཡོད་རེད། ད་རྩོད་པ་རྩོད་སྤོང་རྣམ་གཞག་བྱེད་ཡོང་པའི་སྐབས་སུ་ད་ཁ་ཡི་ནང་ནས་གང་བྱུང་མང་བྱུང་ལ་ཡ་དཔེར་ན་སུན་འབྱིན་ལྟར་སྣང་བརྗོད་པ། སྒྲུབ་རྫས་ལྟར་སྣང་བརྗོད་པ། དེ་ནི་ད་ཚིག་ངན་དང་འདྲ་མི་འདྲ་གི་ང་ཚོ་གི་ད་སྐྱོན་ཆ་མང་པོ་ཅིག་ཡོད་ར། ལུས་ངག་གི་སྤྱོད་ལམ་མང་ཆེ་བ་ད་སྤྱོད་ལམ་མ་མཛེས་པ་དང་སྤྱོད་ལམ་མ་དག་པ་ལ་སོགས་པ་དེ། དེ་ནི་ཚུར་རྒོལ་གྱིས་ད་ཡིན་ན་ཐལ་འགྱུར་ཡང་དག་དང་སྒྲུབ་ངག་ཡང་དག་དེ་ཚོ་གི་སྒོ་ནས་ཚར་གཅོད་དགོས་ཀྱི་ཡོད་རེད། སྤོང་བ་རྒོལ་བ་ཚར་གཅོད་དེ། སྤོང་བྱ་གི་ལས་མཚུངས་པ་དེ་ཚོ་ཚར་གཅོད་ནས་དེ་ནི་ཡང་དག་པའི་གི་ངེས་དོན་གང་ཡིན་པ་དེ་ཚང་མ་གཏན་ལ་འབེབས་དགོས་ཀྱི་ཡོད་རེད་ཟེར། ད་དེ་གི་རྣམ་གཞག་བསྟན་དགོས་རེད། སྤོང་བ་རྒོལ་བ་ཚར་གཅོད་དེ་ཟེར་ཡ་དེ། ད་སློང་བ་ཀུན་འབྱུང་ཡངས་པའི་སྡེ་ཟེར་ཡ་ད་དངོས་གནས་འདྲ་ལ་ཟེར་གི། ག་རེ་ལ་དང་དུ་ལེན་དགོས་ཀྱི་ཡོད་རེད། རྩོད་པ་རྩོད་སྤོང་བྱེད་ཡོང་བའི་སྐབས་སུ་སུན་འབྱིན་ཡང་དག་སྒྲུབ་རྫས་ཡང་དག་སྒྲུབ་རྫས་ཡང་དག་དེ་ནས་རྟགས་ཡང་དག་རྩོད་པ་རྩོད་སྤོང་རྣམ་གཞག་བྱེད་ཡོང་བའི་སྐབས་སུ་དེ་ནི་ལུས་ངག་ཡིད་གསུམ་ལ་ཚང་མ་དེ་བག་ཡོད་ཞི་དུལ་དང་ལྡན་པ་དེ་དང་དུ་ལེན་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་སྨན་རི་མཁན་རབས་23པ་ཀུན་མཁྱེན་ཉི་མ་བསྟན་འཛིན་ཟེར་ཁོང་གིས་དེ་གསུངས་ཡོད་རེད། རྩོད་པ་བྱེད་ཡོང་བའི་སྐབས་སུ་དཔེར་ན་དགྲ་བོ་ཉེ་བར་གཏོད་བཞིན་པ་ལྟ་བུ་ཅིག་མ་ཡིན་པ། ད་དགྲ་ཅིག་གཏོད་ནས་ངས་ཁོ་ཏག་ཏག་བཟོ་དགོས། ངས་ཁོ་ལ་ད་དངོས་གནས་ཁ་གྲག་རྒྱུ་མེད་པ་ག་འདྲ་འདྲ་བོ་ཞིག་བྱེད་དགོས་ཀྱི་འདུག་བསམ་བསམ་གྱི་བསམ་བློ་དེ་ལྟ་བུ་ཅིག་མ་ཡིན་པ། དེ་ནི་ལེགས་ཉེས་བླང་དོར་གྱི་ཤེས་པའི་ཆེད་དུ་སོ་སོ་རང་ལ་ལེགས་ཉེས་ཀྱི་བླང་དོར་གྱི་ཤེས་རབ་སྐྱེ་ཡ་དང་གཞན་རྒྱུད་ལ་སྨིན་ཡག་གི་ཆེད་དུ་བསམ་བློ་དེ་ལྟ་བུ་ཅིག་བཏང་ནས་དེ་ནི་རྩོད་པ་བྱེད་དགོས་ཀྱི་རེད། ང་ཚོ་དེ་རྩ་ཚིག་ཅིག་དྲངས་ཡོད་རེད། རྩོད་དུས་ང་རྒྱལ་གཟི་མདངས་ལྡན། རང་དབང་མངོན་གྱུར་གཞན་དབང་དྲང་། དེ་ནི་སྨྲ་བའི་སེང་གེ་ཡིན་ཟེར། རྩོད་པ་རྩོད་སྤོང་གི་རྣམ་གཞག་དེ་ལ་དེ་ཚོ་ཚང་མ་དེ་དང་དུ་བླང་དགོས་ཡ། བཞི་པ་དེ་སློང་བ་ཀུན་འབྱུང་ཡངས་པའི་སྡེ། འགལ་བ་མི་མཐུན་སྤོང་བའི་སྡེ་ཟེར། ད་འགལ་བ་མི་མཐུན་སྤོང་བའི་སྡེ་ཟེར་ད་ག་རེ་བྱེད་དགོས་རེད། ད་ང་ཚོ་རྩོད་པ་རྩོད་སྤོང་རྣམ་གཞག་བྱེད། རྩོད་པ་རྩོད་སྤོང་གི་རྣམ་གཞག་བྱེད། དེ་ནས་ཁ་ཕོ་གི་ཐོང་བའི་སྐབས་སུ་ད་ལུང་དང་འགལ་བ། རྒྱུ་མཚན་དང་འགལ་བ། རིགས་པ་དང་འགལ་བ། དངོས་ཡོད་གནད་དོན་ག་འགལ་སོང་བ་ཡིན་ན་ཡང་རྩ་བ་རང་ད་དེ་རང་མ་གཏོགས་འགྲོ་ས་མེད་ཟེར། ང་ཚོ་བླུན་པོ་ཨུ་ཚུགས་ཀྱིས་བདེན་རྒྱག་ཡ་ཡོད་ར་ལ། འོ་ད་དེ་ཚོ་འགྲིག་གི་མ་རེད། དེ་ཚོ་ཚང་མ་སྤོང་དགོས་ཀྱི་རེད། རྒྱལ་བའི་བཀའ་དང་འགལ་བ། འཕགས་པའི་ལུང་དང་འགལ་བ། རང་གི་རིགས་པ་དང་འགལ་བ། དངོས་ཡོད་གནས་ཚུལ་དང་འགལ་བའི་གི་རིགས་ཚང་མ་དེ་སྤོང་ནས་དེ་ནས་དེ་ཚོ་ཚང་མ་དེ་དང་དུ་བླང་དགོས་ཀྱི་རེད། འགལ་བ་མི་མཐུན་སྤོང་བའི་སྡེ་ཟེར་དེ་རེད། ད་མཐུན་པ་རང་ལུགས་བཞག་པའི་སྡེ་ཟེར། ད་མཐུན་པ་དེ་རྒྱལ་བའི་བཀའ་དང་མཐུན་པ། འཕགས་པའི་ལུང་དང་མཐུན་པ། རང་གི་རིགས་པ་དང་མཐུན་པ། ཚད་མ་གསུམ་གྱིས་གཏན་ལ་ཕབ་འོང་བའི་སྐབས་སུ་ད་ཚད་མ་གསུམ་གྱི་རྙེད་དོན་མཐར་ཐུག་གང་ཡིན་པ་དེ་ལ་དེ་ནས་ད་སོ་སོ་གི་འདོད་པའི་གི་ལུགས་རང་ལུགས་ཟེར་དེ་བཞག་ནས་དགོས་ཀྱི་ཡོད་རེད་མ་གཏོགས་པའི་ཆགས་སྡང་རྨོངས་གསུམ་དང་གྲུབ་མཐའི་ཕྱོགས་རིས་དབང་གི་ང་གཅིག་དེ་ཡང་དག་པ་ཅིག་ཡིན་དེ་ལྷག་ས་ཡོད་མ་རེད། ད་དེ་མ་ཡིན་པ་ ཚང་མ་དེ་རྫུན་མ་རེད་ཟེར་ཡག་དེ་རིགས་བྱས་ནས་འགྲིག་གི་ཡོད་མ་རེད་ཟེར། ད་མཐུན་པ་རང་ལུགས་བཞག་པའི་དེ་ཟེར། དྲུག་པ་དེར་ཆགས་ཀྱི་འདུག་ལ། དེ་ནི་ད་ཐ་ཚིག་བོན་ཉིད། ཐ་ཚིག་བོན་ཉིད་བརྡ་གཅོད་དེ་ཟེར། ད་ཚད་མ་སྡེ་བདུན་ནང་གི་ད་འདི་བདུན་པ་རུ་ཆགས་ཀྱི་ཡོད་རེད། དེ་ནི་དྲི་བའི་གི་ལམ་ནས་ཕར་ཚུར་ད་དྲི་བ་གཏོང་ཡ་དང་། དེ་ནི་རྩོད་ངག་གི་ལམ་ནས་རིགས་པའི་བརྡར་ཤ་བཅད་ཡ་དང་། དེ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་ལ་སོགས་པ་དེ་ཚར་གཅོད་ཀྱི་ཡོད་ར་ལ། འོ་ཚར་གཅོད་ནས་དེ་ནི་གནད་དོན་གང་ཡིན་པ་ཐམས་ཅད་ཚང་མ་དེ་གཏན་ལ་ཕབ་འོང་དགོས། ད་གཏན་ལ་ཕབ་ས་གཙོ་བོ་དེ་ག་རེ་ཕབ་དགོས་ཀྱི་ཡོད་རེད་ལབ་པ་ན། ཚད་མའི་གི་ལམ་ནས་ཚད་མའི་གི་རིགས་པ་མཐར་ཐུག་པ་དེ་གི་གཙོ་བོ་དེ་གི་བསྟན་བྱ་དེ་ག་རེ་བསྟན་དགོས་ལབ་ན། གནས་ལུགས་སྟོང་པ་ཉིད་རྟོགས་ཡག་གི་ཆེད་དུ་ར། སྟོང་པ་ཉིད་རྟོགས་པ་རྟོགས་འོང་དུས་དེ་ནི་མ་ཤེས་ཀྱི་རྨོངས་པ་ཚང་མ་དེ་སེལ་འགྲོ་ཡིན་དུས། དེ་ཡིན་དུས་ཐ་ཚིག་བོན་ཉིད་བརྡ་གཅོད་ཅེས། བོན་ཉིད་ཟེར་ཡ་དེ་ཁྱེད་རྣམ་པ་ཆོས་ཉིད་བཤད་ཀྱི་འདུག་ང་ཚོ་གི་ཆོས་ཉིད་ལ་བརྡར་ཤ་གཅོད་པ་གི་ཆེད་དུ་དེ་ནི་ཚད་མ་སྡེ་བདུན་གྱི་རྣམ་གཞག་དེ་བསྟན་པ་ཡིན། འོ་དེ་རིགས་ཀྱི་ནི་བཤད་དགོས་རེད་ལ། འོ་ད་ག་ནང་གི་རེད། དེ་ནི་རྩོད་པ་རྩོད་པའི་རྣམ་གཞག་འདི་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། དེ་ནི་ད་ལྟ་ང་ཚོ་དཔེར་ན་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་ཟེར་ཡ་ཅིག་ཡོད་རེད། རྗེ་རིན་པོ་ཆེ་མཉམ་མེད་ཤེས་རབ་རྒྱལ་མཚན་ལགས་ནི་ང་ཚོ་སྨན་རི་མཁན་རབས་སྐུ་ཐོག་དང་པོ་སྨན་རི་དགོན་པ་ཚང་དུ་མཁན་དེ་རེད། དེ་ཁོང་གིས་གསུངས་པ་ད་རྩོད་པ་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྩོད་པ་ཟེར་ཡ་དེ་གལ་ཆེན་པོ་རེད། རྩོད་པ་ཁྱད་པར་ཅན་གྱིས་མ་བཟི་བ་ཡིན་ན་དེ་ནི་ལོང་བ་ལྷ་ཁང་དུ་སོང་ནས་ལག་ཏུ་རྫས་ཁྲ་བོ་གཏད་པ་དང་འདྲ་སྟེ། དེ་ནི་གང་གི་ཕན་ཐོགས་ཡོད་མ་རེད། ལོང་བ་ལྷ་ཁང་ནང་ལ་ཡོང་དུས་ལག་པ་ནང་ལ་ད་དཔེར་ན་ཁ་དོག་སྣ་འཛོམས་ལྡན་པའི་ནོར་བུ་ཅིག་སྤྲད་ཐུབ་པ་ཡིན་ན་ཁ་དོག་དེར་ཁོ་ག་གེ་ཧ་གོ་གི་ཡོད་མ་རེད། དེ་ཡིན་དུས་རྩོད་པ་ཁྱད་པར་ཅན་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྩོད་པ་ཁྱད་པར་ཅན་ཟེར་ཡ་དེ་ངེས་པར་དུ་གཞུང་ལུགས་ཀྱི་ཉམས་ལེན་བྱེད་མཁན་གྱི་གང་ཟག་འདྲ་བོ་ཅིག་ཡིན་ན་རྩོད་པ་ཁྱད་པར་ཅན་དེ་ངེས་པར་དུ་དགོས་ཀྱི་རེད། གཞན་རྒྱུད་ལ་རང་རྒྱུད་སྨིན་ཡ་དང་གཞན་རྒྱུད་དཀྲོག་ཡ་དེ་གཙོ་བོ་རྩོད་པའི་གི་ལམ་ནས་དཀྲོག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ལ། འོ་ད་དེ་རིགས་དེ་བཤད་བསྡད་ཀྱི་ཡོད་རེད་ལ། ད་དེ་གཙོ་བོ་དེ་ང་ཚོ་བཀའ་ཡི་ཁོངས་སུ་ད་ལུང་འདྲེན་ཡག་གི་རྒྱུ་མཚན་གཙོ་བོ་འདྲ་དེ་དེ་འདྲ་ཡིན། དེ་ནས་ད་ལྟ་ང་ཚོ་དཔེར་ན་ད་ལྟ་བཀའ་གི་ང་ཚོ་རྗེས་དཔག་ཚད་མ་བསྟེན་ཚུལ་གྱི་ཚིག་གསལ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན། ད་གིན་ངས་དྲངས་པ་ནང་བཞིན་དུ་གཞི་ཡི་སངས་རྒྱས་པའི་ནང་ལ་ཞུགས་པ་ཡོད་ན་ཚོགས་ཀྱི་བོན་རུ་གསུངས། འཇུག་པ་དཔེ་ལ་གོམས་པའི་རྗེས་སུ་ངེས། ལྡོག་པ་མི་མཐུན་ཕྱོགས་ལ་མེད་པར་བསྟན་ཟེར། ད་དེ་སྟོན་པའི་གི་ཁོ་རང་གི་བཀའ་གི་ནང་ལ་ཟུང་འཇུག་དག་པའི་ཤེས་རབ་དག་པའི་སྟོབས་ཟེར་ཡ་དེ་གི་ཚོགས་བོན་དང་རྗེས་ཁྱབ་ལྡོག་ཁྱབ་ཚིག་གསལ་ཚང་མ་དེ་ད་དེའི་ཁོངས་ནས་བསྟན་གྱི་ཡོད་རེད་ལ། ནི་ང་ཚོ་གི་རྩ་ཚིག་གི་རྒྱབ་ལྗོངས་དེ་རིགས་ཅིག་དྲངས་ཀྱི་ཡོད་རེད་ལ། འོ་དེ་འདྲ་རེད་ཤག་ད་དེ་ཡིན་དུས་ད་ལྟ་ངེད་ཀྱི་སྐབས་བབ་ཀྱི་གཙོ་བོ་འདྲ་བོ་དེ་ཚད་མ་ཀུན་བཏུས་ཀྱི་ནང་ནས་མར་མདོར་བསྡུས་ནས་བཤད་པ་ཡིན་ན། ཚད་མ་ཀུན་བཏུས་ཟེར་ད་བཤད་བྱ་གཙོ་བོ་དེ་ལ་ད་ཚད་མ་རྣམ་པ་གསུམ་དང་ཚད་མ་དྲུག་ཟེར་ད་དེ་རིགས་སྒོ་ནས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཚད་མ་རྣམ་པ་གསུམ་ཟེར་དེ་ང་ཚོ་བཤད་ཡ་དེ་ལ་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་ཡིན། ད་བཀའ་དེ་ཚོ་ནང་ལ་ཚིག་གསལ་ཟུང་དུ་མ་འབྲེལ་ན་སྟོན་པའི་བཀའ་མིན། བདེན་གཉིས་དོ་རུ་མ་མཉམ་ན་གཡུང་དྲུང་གི་བོན་མིན། ཡིན་དུས་སྟོན་པའི་བཀའ་དེ་ལ་ཚད་མ་གསུམ་དེ་ངེས་པར་དུ་ཟུང་དུ་འབྲེལ་དགོས་ཀྱི་རེད་ལ། ད་ཚད་མ་གསུམ་གྱི་ཟུང་དུ་མ་འབྲེལ་བ་ཅིག་དད་པ་དེ་ཡིད་ཆེས་གཅིག་པུའི་སྒོ་ནས་བཞག་ཡ་ན་འགྲིག་གི་ཡོད་མ་རེད། ཁོང་གིས་གང་གསུངས་པ་དེ་ལ་ཚང་མ་གིས་རང་ཉིད་ཀྱིས་དཔྱད་བསམ་དག་པ་བྱས་ནས་དེ་ནས་དེ་འདྲ་བྱས་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་གསུངས་ད་གསུངས་བསྡད་ཀྱི་ཡོད་རེད་ལ། དེ་ཡིན་དུས་ད་ཚད་མ་གསུམ་དེ་མ་བཤད་ཡོང་བའི་སྐབས་སུ་རྒྱལ་བའི་བཀའ་ཚད་མ། འཕགས་པའི་ལུང་ཚད་མ། རང་གི་རིག་པ་ཚད་མ་ཟེར་དེ་ལྟ་བུ་ཚད་མ་གསུམ་བཞག་དེ་ནས་དེ་གི་ང་ཚོ་ཚད་མ་དེ་གི་མར་བསྟན་ཡོང་བའི་སྐབས་སུ་ཚད་མ་དེ་ལ་རྣམ་འབྱེད་འཕྲུལ་ལྡེ་གི་ནང་ལ་རྩ་ཚིག་ཅིག་བཞག་ཡོད་རེད། དེ་བཀའ་ལུང་མན་ངག་ཚད་མ་ཡིན། སྡེ་སྣོད་གསུམ་ལ་གང་འཚམ་པ། དེ་མ་ཡིན་གྱི་མི་བསླུ་ཞིང་། རང་གི་མཚན་ཉིད་སྒྲུབ་པའི་ཚུལ་ཟེར་ཡ་དེ་གི་ད་ཚད་མ་གི་སྤྱི་བཤད་ཀྱི་ངོ་བོ་བསྟན་ཡོད་རེད། ད་ཚད་མ་ཟེར་ཡ་དེ་ག་འདྲ་འདྲ་བོ་ཅིག་བཞག་གི་རེད་ལབ་པ་ཡིན་ན་བསླུ་བ་མེད་པ་ཞིག་བཤད་དགོས་ཀྱི་རེད། བསླུ་བ་མེད་པ། ད་བསླུ་བ་མེད་པ་ཅིག་བཤད་དགོས། ད་བསླུ་བ་མེད་པ་དེ་ལ་ག་འདྲ་ཅིག་བསླུ་བ་མེད་པ་ཟེར་ཡ་དེ་ལ་ད་ག་རེ་བཤད་དགོས་རེད། དེ་ལ་བཤད་སྟངས་རྣམ་པ་གསུམ་དང་དྲུག་གི་སྒོ་ནས་བཤད། ད་དབྱེ་བའི་སྒོ་ནས་ངས་མར་འགྲོ་གི་ཡོད། ད་དཔེར་ན་རྒྱལ་བའི་བཀའ་ཚད་མ། འཕགས་པའི་ལུང་ཚད་མ། རང་གི་རིག་པ་ཚད་མ་ཟེར། ད་རྒྱལ་བའི་བཀའ་ལ་ཚད་མ་ཟེར་ག་བསླུ་བ་མེད་པ་གཤེན་རབ་ཀྱི་བཀའ་ཚད་མ་ཡིན། ངེས་པ་རྙེད་པ་བདེ་གཤེགས་ཀྱི་ལུང་ཚད་མ་ཡིན། ངེས་པ་རྟོགས་པ་རང་གི་རིག་པ་ཚད་མ་ཟེར། ད་བདེ་བར་གཤེགས་པ་སངས་རྒྱས་གང་མང་གསུངས་བཞག་པ་དེ་ལ་ནོར་འཁྲུལ་གང་ཡང་མེད་པ་དེ་ག་རེ་བྱས་ནས་གྲུབ་དོན་གྱི་སྟེང་ནས་ཧ་གོ་གི་རེད། ག་རེ་བྱས་ནས་ཧ་གོ་གི་རེད་ལབ་ན། སངས་རྒྱས་ཀྱི་རྗེས་འཇུག་དེ་གིས་དེ་ཉམས་སུ་བླངས་པ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་ཡ་དང་། ལེགས་ཉེས་ཀྱི་རྣམ་དག་ལེགས་ཉེས་ཀྱི་བླང་དོར་གང་ཡོད་པ་དེ་སངས་རྒྱས་ཀྱིས་བསྟན་བཞག་པ་ད་ག་རང་བཞིན་བྱས་ནས་གྲུབ་དོན་གྱི་འབྲང་ཡང་འདུག་ཨ། དེ་ཡིན་དུས་རྗེས་འཇུག་འཕགས་པ་ལ་སོགས་པ་གིས་སྡོམ་རྒྱག་འོང་དུས་དེ་ལ་འཕགས་པའི་ལུང་ཚད་མ་ཟེར། ད་རང་གི་རིག་པ་ཚད་མ་ཟེར། རྗེས་འཇུག་འཕགས་པ་ལ་སོགས་པ་གིས་སྟོན་པའི་གིས་གསུངས་བཞག་པ་དེ་ཁོ་རང་ཚོ་གོ་ལོག་ཐོས་ལོག་ཙམ་དང་འོ་ཚོད་སུ་དད་པ་དག་སྣང་ཙམ་མ་ཡིན་པ་དེ་ལ་རིགས་པའི་གི་རྣམ་གཞག་གི་བྱས་ནས་དགག་བཞག་དང་རིགས་པའི་གི་རྣམ་གཞག་གི་ལམ་ནས་དེའི་གོ་དོན་ཡང་དག་པ་ཅིག་རྙེད་ཡོང་དེ་ནི་རང་རྒྱུད་སྨིན་ཡ་དང་གཞན་རྒྱུད་གྲོལ་ཡ་དེ་ལབ་ཡོང་བ་ཡིན་དུས་དེ་ལྟ་བུ་རང་གི་རིག་པ་ཚད་མ་ཟེར། འོ་ད་དེ་འདྲའི་དེ་ནས་ཆགས་བསྡད་ཀྱི་འདུག་ལ། ད་དེ་རེད། དེ་ནས་ད་ཚད་མ་དྲུག་གི་ནང་ནས་མར་བཤད་པ་ཡིན་ན་ང་ཚོ་གི་འདི་གི་ནང་ལ་ཚད་མ་དྲུག་དེ་བཤད་ཡོང་དུས་ད་ལྟ་དེ་ལ་ཚད་མ་དྲུག་གིས་མ་གཞལ་ན་དྲི་མེད་གཡའ་རུ་ཤར་བ་འདྲ་ཟེར་ཡ་གི་ལུང་ཅིག་དྲངས་ཡོད་རེད། དེ་ལུང་དེ་གི་ནང་ལ་ད་སྤྱིར་བཏང་གི་དམིགས་བསལ་གྱི་ཁྱད་པར་ཧ་ཅང་ཞེ་དྲག་གང་འགྲོ་གི་ཡོད་མ་རེད་དེ། ཁ་ཤས་ཅིག་གིས་དེ་ལ་རྒྱལ་བའི་བཀའ་ཚད་མ། འཕགས་པའི་ལུང་ཚད་མ། རང་གི་རིག་པ་ཚད་མ། མངོན་སུམ་ཚད་མ། རྗེས་དཔག་ཚད་མ་དང་སྐྱེས་བུའི་ཚད་མ་བཞག་མཁན་ཅིག་ཡོད་རེད། དེ་ཡིན་དུས་སྐྱེས་བུའི་ཚད་མ་དེ་འདི་སྐབས་སུ་བཞག་མཁན་ཅིག་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་གི་འདི་གི་ཚད་མའི་གི་ལེའུ་བསྟན་སྟངས་ལྟར་བསམ་བློ་གཏོང་པ་ཡིན་ན། ད་ལྟ་ཚད་མ་ཀུན་བཏུས་ཀྱི་གཞུང་ལྟར་བསམ་བློ་གཏོང་པ་ཡིན་ན་སྐྱེས་བུའི་ཚད་མ་དེ་དེའི་ཁོངས་སུ་བསྟན་མི་འདུག་སྐྱེས་བུའི་ཁོངས་སུ་ཚད་མ་དེ་ག་དེར་བསྟན་མི་འདུག་ཞུས་པ་ཡིན་ན་ད་ལྟ་གི་ལུང་ཅིག་དྲངས་པའི་སྐབས་དེ་གཏོང་རེད། གཞལ་བྱ་ཡོད་ལ་འཇལ་བྱེད་ཚད་མ་ནི། ངེས་བྱ་བཀའ་དང་དཔལ་འབྱོར་ལུང་གི་དོན། རིག་པ་མངོན་སུམ་རྗེས་དཔག་རྣམ་དྲུག་གིས། དེ་དོན་ཉམས་སུ་མྱོང་བ་ཤེས་པར་འགྱུར་ཟེར། དེ་ནང་བསྟན་འོང་བའི་སྐབས་སུ། བཀའ་ཚད་མ་དང་ལུང་ཚད་མ། དོན་དམ་ཚད་མ། རིག་པ་ཚད་མ། རང་རིག་མངོན་སུམ་ཚད་མ། དེར་མངོན་སུམ་ཚད་མ། རྗེས་དཔག་ཚད་མ་དང་དྲུག་འོ་ད་དེ་འདྲ་བྱས་ནས་བཞག་ཡོང་གི་འདུག་ལ། དེ་ཡིན་དུས་གཙོ་བོ་གཞལ་བྱ་ཡུལ་ལ་འཇལ་བྱེད་ཚད་མ་ནི། ངེས་བྱ་བཀའ་དང་དཔལ་འབྱོར་ལུང་གི་དོན། རིགས་པ་མངོན་སུམ་རྗེས་དཔག་རྣམ་དྲུག་གིས། དེ་དོན་ཉམས་སུ་མྱོང་བ་སྐྱེས་པར་འགྱུར། ད་རྩ་བའི་སྡོམ་ཚིག་དེ་དེ་རེད་བཞག་དེ་ཡིན་དུས་དང་པོ་ནི་ངེས་བྱ་བཀའ་ཟེར་ཡ་དེ་གི་བཤད་ཡོང་དུས་ཚད་མ་དྲུག་གི་དང་པོ་དེ་རྒྱལ་བའི་བཀའ་ཚད་མ་དེ་བསྟན། ད་བཀའ་ཚད་མ་དེ་གི་ད་ངོ་བོ་འདྲ་བོ་ཅིག་མར་བསམ་བློ་གཏོང་པ་ཡིན་ན། ཐམས་ཅད་མཁྱེན་པའི་བདག་རྐྱེན་ལས་བྱུང་ཞིང་། རིགས་པའི་གཏེར་མངའ་ཅན་ཡིན་པའི་མི་བསླུ་རྟོགས་པའི་བོན་གསུམ་ལྡན་ཟེར། ད་ལྟ་ང་ཚོ་ཚད་མ་འདི་ནང་བཤད་ཡོང་བ་དེ་ཚད་མའི་གི་ངོ་བོ་འདྲ་བོ་ཅིག་བསྟན་ཡོང་དུས་བསླུ་བ་མེད་པའམ་མི་བསླུ་རྟོགས་པའི་བོན་གསུམ་ལྡན་ཟེར་བ་དེ་རིགས་བཤད་ཡོང་གི་འདུག་ལ། མི་བསླུ་རྟོགས་པའི་བོན་གསུམ་ལྡན། དེ་ནི་དཔལ་འབྱོར་ལུང་གི་དོན་གསུངས་འདུག་དེ་ཡིན་དུས་ལུང་ཚད་མ་དེ། ལུང་ཚད་མ་དེ་གི་ངོ་བོ་འདྲ་བོ་དེ། རྒྱལ་བས་གསུངས་པའི་གཏན་ཚིགས་ཆོས་ཀྱི་དཔང་པོ་ཐུབ་པ། དྲངས་ན་རང་རྒྱུད་ཚིམ་ཞིང་རང་ལ་ངེས་ཤེས་སྐྱེད་པར་མཛད་པ་དང་། ཕ་རོལ་པོའི་ཐེ་ཚོམ་ཟློག་པར་མཛད་པའི་མི་བསླུ་རྟོགས་པའི་བོན་གསུམ་ལྡན་དེ་ལ་ལུང་ཚད་མ། འོ་དེ་འདྲ་བྱས་ནས་བཞག་གི་འདུག་དེ་ནས་གསུམ་པ། ལུང་གི་དོན་ཟེར་ཡ་དེ་ད་དེ་ལ་ང་ཚོ་དོན་དམ་མཐར་ཐུག་གི་ཚད་མ་བསྟན་གི་འདུག་ལ། ངེས་བྱ་བཀའ་དང་དཔལ་འབྱོར་ལུང་གི་དོན་ཟེར་བཤད་ཡོང་དུས། དེ་གི་དོན་ཟེར་ཡ་དེ་ག་རེ་བཤད་གི་འདུག་ལབ་ན། ད་ལྟ་ང་ཚོ་གི་དོན་དམ་མཐར་ཐུག་གི་ཚད་མ་ཟེར་བཤད་ཡོང་དུས་ད་རྣལ་འབྱོར་མངོན་སུམ་རང་བཤད་བསྡད་གི་འདུག་ད་ག་ནང་བཞིན་མངོན་སུམ་དང་རྗེས་དཔག་གི་རྣམ་གཞག་དེ་མ་ཡིན་པ། དེ་གི་དོན་དེ་ལ་དོན་དམ་མངོན་སུམ་དེ་རྣལ་འབྱོར་མངོན་སུམ་སྟོང་ཉིད་རྟོགས་པའི་མངོན་སུམ་ཚད་མ་རང་། འོ་དེ་རིགས་བྱས་ནས་བཤད་ཡོང་གི་འདུག་འོ་གསུང་གི་ཡོད་རེད་ལ། དེ་ཡིན་དུས་ད་དཔེར་ན། དེ་གི་ཚད་མའི་མཚན་ཉིད་བསྟན་ཡོང་བའི་སྐབས་སུ་ཡུལ་གྱི་སྒོ་ནས་དོན་དམ་མངོན་སུམ་དུ་འཇུག་པའི་ཚད་མ་དམ་པ་དེ་ཉིད་བསྟན་པ་དང་། དཔལ་འབྱོར་ལུང་གི་དོན་ཞེས་པ་དེ་གི། གབ་མདོ་ལས་མངོན་སུམ་དབང་པོ་ཡིད་དང་རིག་པ་དོན་ཞེས་པའི་སྐབས་ནས་བསྟན་པའི་བསྟན་དོན་གཉིས་པོ་གཅིག་ལ་འཇུག་དགོས་ཟེར། ད་འདི་ང་ཚོ་གི་ལུང་གི་གོང་བུ་བསྡུ་གི་ཡོད་རེད། ད་ལུང་གོང་བུ་འདི་ཡང་ད་ག་རང་གི་ཆགས་བསྡད་ཀྱི་ཡོད་རེད་ལ། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀྱི་དབྱེ་གཞི་གཅོད་པའི་ཚད་མ་དེ་ལ་ད་བཞག་དགོས་ཀྱི་ཡོད་རེད། དེ་ཡིན་དུས་རང་གི་གཞལ་བྱ་ད་ཚད་མ་དེ་ལ། རིག་པ་ཟེར་ཡ་དེ་གི་རིག་པ་དེ་ག་རེ་བཤད་དགོས་ཀྱི་རེད་ལབ་ན། ད་ཚད་མ་སྤྱི་ཙམ་པ་ལ་བཤད་འགྲོ་གི་རེད། ད་བློ་ཚད་མ་བློ་ཚད་མ་ཡིན་ཡ་རེད། ད་ཡང་འདི་དེ་གི་ཚད་མ་དེ་ལ་ག་རེ་བཤད་དགོས་ན། རང་གི་གཞལ་བྱ་འཇལ་བར་བྱེད་པའི་མི་བསླུ་རྟོགས་པའི་བོན་གསུམ་ལྡན། རང་གི་གཞལ་བྱ་འཇལ་བར་བྱེད་པའི་མི་བསླུ་རྟོགས་པའི་བོན་གསུམ་ལྡན་དེ་ལ་ད་དེ་གི་ཚད་མ་དེ་ངེས་བྱ་བཀའ་དང་དཔལ་འབྱོར་ལུང་གི་དོན། རིག་པ་མངོན་སུམ་རྗེས་དཔག་རྣམ་དྲུག་གི་གསུངས་འདུག་པ་ལ། དེ་ཡིན་དུས་རིག་པ་དེ་ལ་ད་ང་ཚོ་གི་རིག་པ་ཚད་མ་ཟེར། ད་བློ་ཚད་མ་ཟེར་ཡ་ཅིག་འདུག་པ། དེ་བཤད་དེ་གི་མཚན་ཉིད་བསྟན་ཡོང་བའི་སྐབས་སུ་རང་གི་གཞལ་བྱ་འཇལ་བར་བྱེད་པའི་མི་བསླུ་རྟོགས་པའི་བོན་གསུམ་ལྡན། ད་ལྟ་ང་ཚོ་གི་ཚད་མ་དེ་བཤད་ཡོང་བའི་སྐབས་ཚད་མ་ཡིན་ན་བློ་ཚད་མ་ཡིན་གྱི་མ་རེད། ད་ཡང་ཁྱེད་རྣམ་པ་དེ་གི་སྐོར་ལ་རེད་བ། གལ་སྲིད་དྲི་བ་གཏོང་བའི་སྐབས་སུ་ཚད་མ་ཡིན་ན་བློ་ཚད་མ་ཡིན་གྱི་མ་རེད། རིག་པ་མངོན་སུམ་རྗེས་དཔག་རྣམ་དྲུག་གི་ཞེས་པའི་སྐབས་ལ་བསྟན་པའི་རིག་པ་དེ་ལ་ཡིན་ན་བློ་ཚད་མ་རང་ཡིན་དགོས་ཀྱི་རེད། རང་གི་གཞལ་བྱ་འཇལ་བར་བྱེད་པའི་མི་བསླུ་རྟོགས་པའི་བོན་གསུམ་ལྡན་དེ་ཡིན་གྱི་རེད། ད་མངོན་སུམ་རིག་པ། རིག་པ་མངོན་སུམ་རྗེས་དཔག་རྣམ་དྲུག་གི་ཟེར་ཡ་དེ་ནི་མངོན་སུམ་ཚད་མ་དེ། མངོན་སུམ་ཚད་མ་དེ་ནི་རྟོག་པས་བཙལ་བའི་གཞལ་བྱ་མངོན་གྱུར་འཇལ་བར་བྱེད་པའི་མི་བསླུ་རྟོགས་པའི་བོན་གསུམ་ལྡན་དེ་ལ་མངོན་སུམ་ཚད་མ་དེ། དེ་ནི་དྲུག་པ་རྗེས་དཔག་རྣམ་དྲུག་གི་ཟེར་ཡ་དེ་རྗེས་དཔག་ཚད་མ་དེ། རྗེས་དཔག་ཚད་མ་དེ་རྟོག་པས་བཙལ་བའི་གཞལ་བྱ་ལྐོག་གྱུར་འཇལ་བར་བྱེད་པའི་མི་བསླུ་རྟོགས་པའི་བོན་གསུམ་ལྡན་དེ་ལ་ད་རྗེས་དཔག་ཚད་མ་གི་རྣམ་གཞག་གཙོ་བོ་བསྟན་སྟངས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ནི་ངས་ཡིན་འདི་ན་ལུང་གི་ཚིག་སྡུད་མང་པོ་བྱས་བསྡད་ཀྱི་ཡོད། དེ་བྱས་བཞག་ཡོད། འདི་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་གི་གཞུང་གི་ནང་ལོགས་ལ་ཚད་མ་ཀུན་བཏུས་ད་ནམ་རྒྱུན་དང་འབྲེལ་བ་ཡོད་པའི་གཞུང་འདྲ་བོ་ཅིག་དེ་རུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངེད་ཀྱི་ཕལ་ཆེར་འདི་ན་རང་ཕར་གདོང་རྒྱབ་ན་རྒྱབ་བཞག་ན་འགྲིག་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་དེ་ནས་ང་ཚོ་ཚད་མ་ཀུན་བཏུས་འདི་ལ་མར་བསྟན་ཡོང་བའི་ཚེ་ན་ལེའུ་བརྒྱད་ཀྱི་སྒོ་ནས་མར་བསྟན་ཡོང་གི་ཡོད་རེད། ད་ཚུར་བསྡུས་ཡོང་བའི་ཚེ་ན་དེ་ནས་རྟོག་པས་བཙལ་བ་ཡུལ་གྱི་ཡིན་ལུགས། རྟོག་རྫས་ཡུལ་གྱི་བློ་ཡིན་ལུགས། མ་རེད་ད། ས་བཅད་གསུམ་གྱི་སྒོ་ནས་ཕར་འདུས་འགྲོ་བཟོ་འདྲ་བོ་ཆགས་འགྲོ་གི་འདུག་ལ། དང་པོ་དེ་ནི་ཤེས་པས་བཙལ་བ་ཡུལ་གྱི་རང་བཞིན་གྱི་ཁུངས། ས་བཅད་གཉིས་པ་དེ་ལ་ཤེས་པས་བཙལ་བ་ཡུལ་ཅན་གྱི་རང་བཞིན་གྱི་ཁུངས། དེ་ནས་ས་བཅད་གསུམ་པ་བསྟན་ཡོང་བའི་སྐབས་མཚན་མཚོན་གཞི་གསུམ་གྱིས་གཏན་ལ་དབབ་པ། ད་ལེའུ་བརྒྱད་དེ་ཚུར་བསྡུ་ཡོང་བའི་ཚེ་ན་ས་བཅད་རྣམ་པ་གསུམ་གྱི་སྒོ་ནས་ཚུར་འདུས་འགྲོ་གི་འདུག་འོ་དེ་འདྲ་ཞིག་རེད་ཤག་ཤག་ཡིན། དྲི་བ་དང་པོ་གོང་གི་ཀུན་བཟང་རྒྱ་མཚོ། འོ་ལགས་སོ། འདི། གཉིས་པ་ཚུལ་ཁྲིམས་འོད་ཟེར། ཤོག་འདི་156་གི་དེ་ཁ་ཐུག་དེ་ཡིན་ར། དེ་ན་དང་པོ་དབྱེ་གཞི་ཚད་མ་ལ་ཟེར་འོང་དུས་དེ་གི་དབྱེ་གཞི་ཚད་མ་ལ་དབྱེ་ངོ་གང་ན་བཀའ་ཚད་མ་དང་། ལུང་ཚད་མ་རིགས་པ་ཚད་མ་ཟེར་དེ་ཚད་མ་གསུམ་བྱས་གསུངས་འོང་ད་དེ་ལགས་སོ་ལགས་སོ་མཐོང་སོང་ཨ། ལགས་སོ། དེ་གོང་ལ་ཡོད་ཚུལ་ནས་ལུང་དྲངས་འོང་དེ་མ་བྱས་ཀྱི་ད་བཀའ་ལུང་དྲངས་ད་དེ་བཀའ་ཚད་མ་དང་འཕགས་པ་ལུང་ཚད་མ་དོན་དམ་ཚད་མ་རིགས་པ་ཚད་མ་ཟེར་དང་མངོན་སུམ་ཚད་མ་རྗེས་དཔག་ཚད་མ་ཟེར་ཚད་མ་དྲུག་དབྱེ་བ་ཞིག་དེའི་ནང་ལ་ད་ཤེས་པའི་ཚད་མ་དེ་ཚད་མའི་ཁོངས་སུ་ཆེ་གི་འགྲོ་མེད་གསུངས་ས། རེད་ལ། ད་དཔེར་ན་སྟོན་པ་གཤེན་རབ་དེ་ཤེས་པའི་ཚད་མ་རེད་དེ་ཚད་མ་མ་རེད་ཟེར་དེ་ལབ་ཡ་རེད་ད། དེ་འདུག་ད་སྟོན་པ་གཤེན་རབ་དེ། དེ་ནས་སྤྱིར་བཏང་འདི་ལས་ཀྱི་ཚད་མའི་དབྱེ་བ་ཡིན་ན་ཚད་མ་ཡིན་དགོས་མི་འདུག་ཨ། སྤྱིར་བཏང་ཚད་མ་ཡིན་པ་ལ་བློ་ཚད་མ་ཟེར་ཏེ་སྤྱིར་བཏང་བློ་མ་ཡིན་པའི་ཚད་མ་གཉིས་ད་ཁྱེད་གོང་དུ་གསུངས་སོང་ར། དེ་ཡིན་དུས་སྤྱིར་བཏང་ཚད་མ་སྤྱི་ལ་ཁྱབ་པའི་གི་མཚན་ཉིད་ཅིག་འདུག་ར། དེ་ནས་ད་ལྟ་སྟོན་པ་གཤེན་རབ་དེ་དེ་ནས་ཚད་མའི་ཁོངས་སུ་མི་བགྲང་བའི་རྒྱུ་མཚན་ག་རེ་རེད་ཟེར་བ། དེ་གོང་འོག་དེ་ད་དྲི་བ་གཅིག་གི་ག་རེ་ཟེར་ན། གོང་ལ་152་གི་ཁ་ཐུག་ན། ཀུན་གཞི་འདི་ཡེ་ནས་སེམས་ཅན་ཐམས་ཅད་ལ་གནས་ཏེ་ཟེར་དེ་འདྲ་ཅིག་འདུག་ཨ་ལགས། ཀུན་གཞི་འདི། བརྒྱ་དང་ག་རེ་གསུངས་སོང་དགོངས་དག 154་གི་ཡོག་མགོ་མི་ཡིན་ཁྲི་གསུངས་ན་ཡིན་ཁྲི་ལྔ་པ་དེ་རེད་འདུག་ཡིན་ཁྲི་ལྔ་པ་ལ། ཀུན་གཞི། ཀུན་གཞི་ནི། ཀུན་གཞི་ལ། ཀུན་གཞི་ལ་ལ་འདུག་ཀུན་གཞི་ལ་ཡེ་ནས་སེམས་ཅན་ཐམས་ཅད་ལ་གནས་ཏེ་ཟེར་གྱི་དེ་འདྲ་ཡིན་འདུག་ཨ། ལགས་སོ། འདིར་ལྟ་འོང་དུ་ངས་ཁྱེད་ཀྱི་ད་འདི་སྤྱི་དོན་ཅིག་ཧ་གོ་མི་འདུག་ཁྱེད་འདི་དཔེ་ཆ་ཅིག་ལྟ་ཡོང་ལ་མ་དེ་ཧ་གོ་མི་འདུག་དེས་ན་ད་ལྟ་ཚད་མའི་གི་དགོངས་པ་དེ་ སེམས་ཙམ་པ་ལ་སྐྲག་གི་རེད་དང་དབུ་མ་པ་སྐྲག་གི་རེད་ར། ད་ག་འདྲས་སྐྲག་དགོས་ན་དྲན་སོང་། ང་འདི་ཀུན་གྱིས་ཁས་ལེན་དུ་སེམས་ཙམ་པ་ནང་བཞིན་གྱི་དགོངས་པ་མཐར་ཐུག་སྐྲག་དགོས་ན་དྲན་སོང་ར། དེ་ངས་ག་འདྲས་ཧ་གོ་མ་སོང་། དེ་ངས་ག་འདྲས། འོ་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་རེད། ང་ཚོ་སྤྱིར་བཏང་སྟོན་པ་གཤེན་རབ་དེ་ངས་ཚད་མ་མ་ཡིན་གསུང་གི་ཡོད་མ་རེད་ད། ལབ་གི་ཡོད་མ་རེད་ད། སྐྱེས་བུ་ཚད་མ་ཡིན། ཚད་མ་ཡིན། ད་ལྟ་ངས་གོང་དུ་ཅིག་ཞུས་ཡིན་པ་ལ་ཁྱེད་ལ་ཚད་མ་ཟུང་། ཚད་མ་ཟུང་དུ་མ་འབྲེལ་ན་སྟོན་པའི་བཀའ་མེད། བདེན་གཉིས་རྟོགས་རུ་མ་འཇལ་ན་མ་ཉམས་ན་གཡུང་དྲུང་བོན་མེད་ཟེར་ཡ་ཅིག་འདུག་བ། བྱིས་པའི་སྐད་ལ་བསྟན་པའི་ཚད་མ་དེ་ལ་རྒྱལ་བའི་བཀའ་ཚད་མ། འཕགས་པའི་ལུང་ཚད་མ། རང་གི་རིག་པ་ཚད་མ་དེ་བཞག་དེ་གི་དབྱེ་གཞིར་གྱུར་པའི་ཚད་མ་དེ་ལ་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། བསླུ་བ་མེད་པ་མི་བསླུ་རྟོགས་པའི་བོན་ཟེར་ནས་དེ་བཞག་ད་ལྟ་ངས་ཀྱི་མ་ཤེས་ཡོང་བའི་སྐབས་སུ་ཁྱེད་ཀྱིས་བློ་ཚད་མ་དེ་བཞག་གི་ཡིན་གསུང་ཡ་དེ་ངས་ཁ་ཁ་རེད་ད་ལ། ངས་ག་རེ་འགྲེལ་བར་བརྩིས་ན་དེ་ཤེས་བར་ད། ཚད་མ་དྲུག་གིས་མ་བཞག་ན་དྲི་མེད་གཡའ་རུ་ཤར་བ་འདྲ་ཟེར་གྱི་འདུག་བ་ལ། དེ་གི་ཚད་མ་དྲུག་དེ་གི་འཁྲུལ་གཞི་དེ་ངས་ཀྱི་ལུང་ག་རེ་འགྲེལ་པ་རེད་ཞུས་པ་ཡིན་ན། དེ་རེད་ད། གཞལ་བྱ་ཡོད་ལ་འཇལ་བྱེད་ཚད་མ་ནི། གཉིས་ཀ་ཚད་མ་གསུམ་དུ་མི། དེ་རེད། དེ་རེད། དགོངས་དག་དེ་རེད། གཞལ་བྱ་ཡོད་ལ་འཇལ་བྱེད་ཚད་མ་ནི། ངེས་བྱ་བཀའ་དང་དཔལ་འབྱོར་ལུང་གི་དོན་ཟེར་གྱི་བྱིས་པའི་སྐད་ལ་བསྟན་པའི་ད་དེ་གི་རིག་པ་དེ་ལ་ཡིན་ན་བློ་ཚད་མ་ཡིན་གྱི་རེད་ལབ་པ་རེད། ད་རིག་པ་ཚད་མ་དེ་ཡིན་ན་བློ་ཚད་མ་ཡིན་གྱི་རེད་ལབ་པ་རེད། སྤྱིར་བཏང་སྟོན་པ་ཁྱེད་རང་གིས་ཚད་མ་འཇོག་དགོས་རེད་ད། ཚད་མ་རེད། སྐྱེས་བུ་ཚད་མ་རེད། དེ་ནས་ཁྱེད་ཀྱིས་ད་ལྟ་ང་ཚོ་གི་འདི་གི་ཚད་མ་འགྲེལ་སྟངས་མདོ་གསུམ་ཐུན་མོང་ལུགས་ལ་ཡིན་ལབ་དགོས་རེད། ད་ང་ཚོ་གི་མདོ་གི་ལུགས་ལ་འགྲེལ་ན་འགྲིག་གི་རེད། སྔགས་ཀྱི་ལུགས་ལ་འགྲེལ་གི་རེད། འགྲིག་གི་རེད། མདོ་གསུམ་ཐུན་མོང་གི་ལུགས་ལ་རིག་པ་ཡར་རྒྱས་འགྲོ་ཡག་གི་ཚད་མའི་གི་རྣམ་གཞག་ནི་གཙོ་བོ་རིག་པ་ཡར་རྒྱས་འགྲོ་ཡག་གི་ཆེད་དུ་རེད་མ་གཏོགས་པའི་མཐར་ཐུག་ཉམས་ལེན་བྱེད་ཡག་ཆེད་དུ་མ་རེད་ད། རིག་པ་ཡར་རྒྱས་འགྲོ་ཡག་གི་ཆེད་དུ་མདོ་གསུམ་ཐུན་མོང་གི་རྣམ་གཞག་བཤད་གི་ཡིན་ཟེར། མདོ་གི་ལུགས་ལ་མར་འགྲེལ་ན་བཤད་ཡག་ཡོད་རེད། སྔགས་ཀྱི་ལུགས་ལ་ཡར་འགྲེལ་ན་བཤད་ཡག་ཡོད་རེད། མདོ་གསུམ་ཐུན་མོང་གི་ལྟ་སྟངས་ཅིག་རེད་བཤད་གི་ཡོད་རེད་ལ། དེ་ནས་ཀུན་གཞི་དེ་ང་ཚོ་གི་དཔེར་ན་ང་ཚོ་དབུ་མ་པའི་ལུགས་ལ་ཀུན་གཞི་བཞག་གི་ཡོད་རེད་ད། ང་ཚོ་དབུ་མ་པའི་ལུགས་ལ་ཀུན་གཞི་བཞག་གི་ཡོད་རེད། ཀུན་གཞི་དེ་བཤད་ཀྱི་རེད། རྣམ་པར་ཤེས་པ་ཚོགས་བརྒྱད་བཤད་ཀྱི་རེད། ད་ཁྱེད་རྣམ་པ་ཡིན་ན་ཕལ་ཆེར་རྣམ་པར་ཤེས་པ་ཚོགས་དྲུག་མ་གང་ང་ཚོ་གི་རྣམ་པར་ཤེས་པ་ཚོགས་བརྒྱད་བཤད་ཀྱི་རེད། དེ་ནས་མཚན་ཉིད་མཚོན་བྱ་ཚང་མ་རེ་རེ་བཤད། དཔེར་ན་རྣམ་པར་ཤེས་པ་ཚོགས་དྲུག་དེ་ད་བག་ཆགས་བཞག་མཁན་འདྲ་བོ་ཅིག་བཤད། དེ་ནས་བག་ཆགས་དེ་གསོག་མཁན་བག་ཆགས་བདག་པོ་རྒྱག་མཁན་དེ་ལ་ཉོན་ཡིད་རྣམ་པ་དེ་བཤད། དེ་རེད། ཉོན་ཡིད་རྣམ་པར་ཤེས་པ་དེ་བཤད། བག་ཆགས་བཞག་ས་གི་སྣོད་འདྲ་བོ་དེ་ལ་ཀུན་གཞི་རྣམ་པར་ཤེས་པ་འོ་དེ་ཅིག་བཤད་ཀྱི་ཡོད་རེད་ལ། ཁྱེད་རྣམ་པའི་ལུགས་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ལ་ཀུན་གཞི་ཁས་ལེན་མི་ལེན་ཁྱད་པར་ཡོད་མ་རེད། ད་དེ་ངས་རྒན་ཁྱེད་ཆོས་གོ་ར། ང་ཚོ་གི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་གི་དམིགས་བསལ་གྱི་ཐ་སྙད་ཡོད་མ་རེད་ལ། ང་ཚོ་གི་དབུ་མ་ཤེས་ཡོང་བའི་སྐབས་ད་དབུ་མ་དེ་ལ་གཉིས་བཤད་གི་རེད། ཚད་མ་ཀུན་བྲལ་ཅིར་མི་སྣང་བའི་དབུ་མ་དང་རགས་པ་ཇི་བཞིན་ལྟར་སྣང་བའི་དབུ་མ་གཉིས་ཟེར་དེ། དེ་གི་ཐོག་ནས་རྣམ་གཞག་བཤད་དགོས་རེད། ད་དེ་གི་གཙོ་བོ་གི་ཁྱད་པར་དེ་འདྲ་བོ་བཤད་པ་ན་རང་རྒྱུད་སངས་རྒྱས་ཀྱི་ས་ལ་རང་རྒྱུད་བསྡུས་པའི་ཤེས་པ་ཡིན་མིན་ཟེར་ཡ་དང་། དེ་ནས་ད་ཁ་ཤས་ཁ་ཤས་ཅོག་རེད། དེ་ནས་དཔེར་ན་ལྟ་བ་གཏན་ལ་འབེབས་འོང་བའི་སྐབས་སུ། གཅིག་པ་རེད། ད་ལྟ་བ་གཏན་ལ་འབེབས་འོང་བའི་སྐབས་སུ་སྟོང་གི་ཆོས་ཅན་ལབ་གི་འདུག་ཁྱེད་རྣམ་པ་སྟོང་གཞི་བོན་གྱི་ཡོངས་གཅོད་རྩིས་མ་རྩིས་ཀྱི་སྟེང་ནས་དེ་ནས་ཚད་མ་ཀུན་བྲལ་ཅིར་མི་སྣང་བ་དང་ཚད་མ་གཞུང་ལུགས་པ་ཟེར་ཡ་དེ་གི་སྟེང་ནས་རྣམ་གཞག་འབྱེད་དགོས་རེད་ལ། དྲི་བ་གཉིས་པ་ལྷུན་གྲུབ། ཨ་ནི་འདི། མངོན་སུམ་ཚད་མ་ཡིན་ན་ཨ་ནི། གཞལ་བྱ་མངོན་གྱུར་ལ། རེད་ལ། བོན་ཁྱད་ཆོས་གསུམ་ལྡན་དང་བོན་གསུམ་ལྡན་རེད་བ། རེད་ལ། ཨ་ནི་རྗེས་དཔག་ཚད་མ་ཡིན་ན་ཨ་ནི་གཞལ་བྱ་ལྐོག་གྱུར་ལ་བོན་གསུམ་ལྡན་ཆགས་ར་རེད། རེད་ལ། དེ་ཡིན་སོང་ཙང་། མཐོང་ལམ་དེ་ཨ་ནི་འདི་རེད་བ། མངོན་སུམ་ཚད་མ་ར། རེད་ལ། དེ་གི་གཞལ་བྱ་མངོན་གྱུར་དེ་ག་རེ་བཞག་དགོས་རེད་གཅིག་བྱས་ར། ལགས་སོ་ལགས་སོ། གཅིག་དུ་བའི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པར་དཔོག་པ་དེའི་ཚེ་དེ་རེད་བ། དེའི་གི་གཞལ་བྱ་ལྐོག་གྱུར་དེ་ག་རེ་བཞག་དགོས་རེད་ཟེར་བ་དེ་བཞག་ཡིན། ཨོ་ལགས་སོ་ལགས་སོ། ད་དེ་ཅིག་དྲི་བ་དཔེ་ཡག་པོ་གནང་སོང་། དཔེར་ན་མཐོང་ལམ་མཉམ་བཞག་ཡེ་ཤེས་སྐད་ཅིག་དང་པོ་ཞིག་ད་བཤད་ན་འགྲིག་གི་འདུག་ར། དེའི་གཏུག་རྩ་གཙོ་བོ་དེ་ག་རེ་བཤད་ན་ད་ང་ཚོ་དཔེར་ན་དེ་རུ་སྟོང་པ་ཉིད་ཀྱི་རང་བཤད་ཡང་ནི་འགྲིག་གི་རེད། དཔེར་ན་ཀ་བ་རང་བཞིན་གྲུབ་པའི་སྟོང་པ་ད་ང་ཚོ་རྒན་ངེད་གཉིས་རྣམ་པ་དབུ་མ་པའི་ལུགས་ལ་གཞི་བཞག་ཅིག་བཤད་ན་དགོས་ར། དཔེར་ན་མཐོང་ལམ་མཉམ་བཞག་ཡེ་ཤེས་སྐད་ཅིག་དང་པོ་དེ་སྟོང་ཉིད་མངོན་སུམ་གསར་རྟོགས་གི་ར། སྟོང་པ་ཉིད་དེ་རང་བཤད་གི་རེད། ཁོང་གི་གཞལ་བྱ་མངོན་གྱུར་དེ་སྟོང་པ་ཉིད་མངོན་སུམ་དུ་སྣང་གི་རེད་ལབ་དགོས་རེད་ང་ཚོ་གི། ཨ་ལས་སྟོང་པ་ཉིད་དེ་རང་མཚན་འདུག་རེད། རེད་ལ། སྟོང་པ་ཉིད་དེ་བཞག་གི་རེད། སྟོང་པ་ཉིད་དེ་རང་མཚན་ཡིན་པ་འདུག་ཡོད་རེད། རེད་རེད། རང་མཚན་ཟེར་ཡ་དེ་ཉིད་རྒན་ཅིག་ཁྱེད་རྣམ་པ་མངོན་གྱུར་པ་འདུག་རེད། སྟོང་པ་ཉིད་དེ་མངོན་གྱུར་ཡིན་པ་འདུག་རེད་ལ། མངོན་གྱུར་འདུག་གི་རེད། མངོན་སུམ་ཚད་མས་རྟོགས་པ་རྩ་བ་དེ་མངོན་གྱུར་གྱི་མཚན་ཉིད་གསུངས་པ་རེད། ང་ཚོ་ལ་མངོན་སུམ་ཚད་མས་རྟོགས་པ་རྩ་བ་དེ་མངོན་གྱུར་གྱི་མཚན་ཉིད། རྗེས་དཔག་ཚད་མས་རྟོགས་པ་རྩ་བ་དེ་ལྐོག་གྱུར་གྱི་མཚན་ཉིད། ད་ཁྱབ་འགྲོ་གི་རེད། རྗེས་དཔག་ཚད་མས་དེ་མངོན་སུམ་ཚད་མས་རྟོགས་བྱ་ཡིན་ན་ལྐོག་གྱུར་ཡིན་པས་ཁྱབ་རེད། ད་ཤེས་པ་ཁོ་རང་ལ་ལྟོས་ཏེ་མངོན་གྱུར་དང་ལྐོག་གྱུར་གཉིས་ཀྱི་དེ་ཁྱད་པར་ཤེས་དགོས་ར་ལ། གཞི་གྲུབ་ཚད་ནི་མངོན་གྱུར། གཞི་གྲུབ་ན་ཚང་མ་མངོན་གྱུར་དང་ཚང་མ་ལྐོག་གྱུར་རེད། གཞི་གྲུབ་ན་མངོན་གྱུར་ཡིན་པས་ཁྱབ། གཞི་གྲུབ་ན་ལྐོག་གྱུར་ཡིན་པས་ཁྱབ། དེ་འདྲ་བྱས་ནས་ཤེས་དགོས་རེད་ལ། ད་ནི་མངོན་གྱུར་དང་ལྐོག་གྱུར་གཉིས་དེ་རྗེས་དཔག་དང་མངོན་སུམ་དང་རྗེས་དཔག་གཉིས་ལ་ལྟོས་ནས་ཤེས། མངོན་སུམ་དང་རྗེས་དཔག་གཉིས་དེ་གཞལ་བྱ་གཉིས་ལ་ལྟོས་ནས་ཤེས་ཟེར་གྱི་དེ་སོང་། གཞལ་བྱ་གཉིས་ལ་ལྟོས་པའི་ཚེ་ཚད་མ་དེའང་རྣམ་པ་གཉིས། ཚུལ་ཁྲིམས་འོད་ཟེར། ལགས་སོ། ཤོག་ངོས་156་ལ་རྒན། བློ་ལ་སྦྱར་ན་ཡུལ་བྱས་པ་ཡང་དག་ཉིད་དུ་ནུས་པའི་མི་སླུ་བ། བློ་རང་དབང་འཁྲུལ་མེད་དུ་ཤེས་རུང་འཆར་བའི་མི་སླུ་བ། ཤེས་པའི་བློས་སྒྲོ་འདོགས་གཅོད་ཅིང་དེ་མ་ཡིན་གྱི་མི་སླུ་བ་ལ་འདུག་དེ་མི་སླུ་རྟོགས་པའི་བོན་གསུམ་ལྡན་དེ་བློ་ལ་སྦྱར་འདུག་ལགས་སོ། རྒན་ད་མི་སླུ་རྟོགས་པའི་བོན་གསུམ་དེ་ཚད་མ་སྤྱི་ཡི་མཚན་ཉིད་རེད་བ། རེད་ལ། ད་དེ་བློ་ལ་སྦྱར་དགོས་རྒྱུ་མཚན་ག་རེ་རེད་ཟེར་དྲི་བ་ དེ་ཡོད་རེད་ལ། ཨོ་ཁྱེད་ དྲི་བ་གཉིས་པ་དེ་ད་རྒན་ད་དྲི་བ་གཉིས་པ་དེ་ག་རེ་ལབ་ན། ད་སྟོན་པ་ཐུགས་རྗེ་ཅན་ཤེས་རབ་མོ་མཛད་པའི་བཀའ་དྲི་མ་མེད་པ་ཨ་ནི་མདོ་འདི་ལ་ག་རེ་གསུངས་ཡོད་ལབ་ན། སླུ་བ་མེད་པ་ཤེས་རབ་བཀའ་ཚད་མ་ཡིན། ངེས་པ་རྙེད་པ་བདེ་གཤེགས་ལུང་གི་ཚད་མ་ཡིན། ངེས་པ་རྟོགས་པ་རང་ག་རིག་པ་ཚད་མ་ཡིན། ཚད་མ་གསུམ་གྱི་བདེན་པའི་བཀའ་ལུང་མྱོང་ཟེར་དེའི་ལུང་གི་བསྟན་དོན་ལ་བརྟེན་ནས་བཀའ་ཚད་མ་དང་ལུང་ཚད་མ་དེ་གཉིས་ བཀའ་ཚད་མ་དེ་གཉིས་ཀའི་ངོ་བོ་འཇོག་ཐུབ་ཡོད་ར་ཐུབ་ཡོད་མ་རེད་ཟེར་དྲི་བ་དེ་ཡིན། ཨོ་ལགས་སོ་ལགས་སོ། ཨོ་ད་ལྟ་ཁྱེད་ཀྱི་དྲི་བ་དང་པོ་དེ་རེད། ད་ལྟ་ང་ཚོ་དཔེར་ན་མི་བསླུ་རྟོགས་པའི་བོན་གསུམ་ལྡན་ཞེས་པའི་སྐབས་བསྟན་པའི་དེ་བསྟན་ཡོང་བའི་སྐབས་སུ་བློ་རང་ངོ་བོ་འཁྲུལ་མེད་ཤེས་རབ་འཆར་བའི་མི་བསླུ་བ་ཟེར་ཡ་དེ་གི་མི་བསླུ་རྟོགས་བོན་གསུམ་ལྡན་ནི་དང་པོ་ངོ་བོ་ལ་ད་དེ་བཤད་ཚན་བཤད་ཙམ་ཞིག་ར་ལ་ངོ་བོ་ལ་མི་བསླུ་བ། དེ་ནས་ཡུལ་ལ་མི་བསླུ་བ། བྱེད་ལས་ལ་མི་བསླུ་བ། ད་ངོ་བོ་ལ་སྦྱར་འོང་དུས་བློ་ལ་སྦྱར་དགོས་རྒྱུ་མཚན་ག་ད་དེ་རེད་འགྲིག་ཡ་རེད། བློ་ལ་སྦྱར་འོང་བའི་ཚེ་བློ་རང་ངོ་བོ་འཁྲུལ་མེད་ཤེས་རབ་འཆར་བའི་མི་བསླུ་བ། བཀའ་ལ་སྦྱར་འོང་བའི་ཚེ་བཀའ་རང་ངོ་བོ་འཁྲུལ་མེད་ཤེས་རབ་འཆར་བའི་མི་བསླུ་བ་ཟེར་ཡ་དེ་གི་མ་རེ་རེ་གྱི་རིམ་པ་གྱི་ད་སྦྱར་ནས་འགྲོ་དགོས་ཀྱི་ཡོད་རེད་ལ། དེ་ཡིན་ད་ལྟ་བཀའ་ཚད་མ། ཚད་མ་གི་མཚན་ཉིད། ཚད་མ་གི་མཚན་ཉིད་ཀྱང་ཡོད་པ་དང་། ཚད་མས་མ་རྟོགས་པའི་དོན་ཤེས་པ་ཟེར། ཚད་མ་ཡིས་ཧ་མ་གོ་བའི་དོན་ཤེས་པ་ཟེར་ན་ད་ལྟ་རེད་ཀྱི་མ་རེད། དེ་ཚོ་མ་བྱས་ན་དོན་ཤེས་པ་དང་སྦྱར་བཞག་ན་དེ་ནི་ཁྱབ་ཁྱབ་པའི་ཚ་རེད། ཁྱབ་པ་གོ་བྱེད་པའི་ཡིན་པའི་ཚ་རེད། དེ་ལས་ལོག་རྟོག་སེལ་བའི་ནུས་པ་རང་གིས་སེལ་ཡོད་རེད། ག་འདྲས་ལ་བྱུང་ཡ་ཟེར། དེ་ལ་ཅི། དེ་ནས། ཁ་གསལ་པོ་ཡག་གི་ཆེད་དུ་གོ་བདེ་ཡག་གི་ཆེད་དུ་མ་རྒྱ་ཡག་ཙམ་འདྲ་བོ་ཅིག་རེད་ལ། དེ་ཅིག་ད། ད་ཁ་ཚོན་སུ་ཆུ་ནས་གསལ་བོ་ཅིག་ཞེ་དྲག་ཆགས་མ་སོང་། ད་ལྟ་ང་ཚོ་ཤིན་ལྐོག་སྟོན་པའི་དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་ཅིག་ཡོད་རེད་བ། རེད་ལ། ལྕེ་བཙུན་དམ་པའི་གསུང་རབ་མཐར་ཐུག་ཡིན་པའི་ཕྱིར། དཔྱད་གསུམ་གྱིས་དག་ཚུལ་ད་གང་ལྟར་སྟོན་པ་གིས་གསུངས་པའི་གི་ད་སྦྱིན་པ་གཏོང་བ་ལ་ལོངས་སྤྱོད་འབྱུང་བ་དང་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་མངོན་མཐོ་གི་གོ་འཕང་ཐོབ་པ་དེ་འདྲའི་གསུངས་པ་ཡོད་རེད་བ། དེ་འདྲའི་ཅིག་ལུང་འདྲ་ཅིག་ཆོས་ཅན་བཟུང་ནས། ཨ་ནི་དེའི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་ཏེ་དཔྱད་པ་གསུམ་གྱིས་དག་པ་ཡིན་པའི་ཕྱིར་ཟེར་དེ་འདྲའི་འདྲ་ཅིག་བཀོད་ཡ་ཡོད་རེད་པས། དེ་འདྲའི་བཀོད་དགོས་རེད་པས་ཟེར་ཤིན་ལྐོག་བསྟན་དུས། ད་བཀོད་དུས་དཔྱད་གསུམ་གྱིས་དག་ཚུལ་དེ་དམིགས་བསལ་མ་འདྲ་བ་འདྲ་ཅིག་གསུངས་ཡ་ཡོད་རེད་པས། ང་ཚོ་འདི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་བལྟས་དུས་ད་འདི་ཚོ་མཐོང་དང་མ་མཐོང་དངོས་པོ་དང་དོན་དེ་དག་ལ་མངོན་སུམ་དང་རྗེས་སུ་དཔག་རྣམ་གཉིས་གནོད་མེད་འདི་ནི་མི་བསླུ་བའོ་ལབ་ཀྱི་རེད་དེ། དཔྱད་པ་གསུམ་གྱིས་དག་ཚུལ་ཞིག་ཏུ་རེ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 ་འདྲ་ལབ་ནས་གཏིང་ཚུགས་པ་འདྲ་ཅིག་ཁྱོན་ནས་རེད་མ་ཐལ། དེ་མ་འདྲ་བ་འདྲ་ཅི་འདྲ་ཡོད་རེད། དཔྱད་པ་གསུམ་གྱིས་དག་ཚུལ་གྱི་སྐོར། ལགས་སོ་ལགས་སོ། ཅིག་གསུང་རོགས་གྱིས། ལགས་སོ་ལགས་སོ། ཨོ་དེ་ང་ཚོ་གི་ཡང་ཁྱེད་རྣམ་པ་ལྟ་ཇོ་བསྐུལ་བ་ནང་བཞིན་བཀོད་ཀྱི་རེད་ལ། ཁ་འབྱེད་1800་པ་ཆོས་ཅན་ལབ་ཀྱི་ར། ད་ཁ་འབྱེད་1800་པ་བོན་གྱིས་ད་སྟོན་པ་གི་དཔེར་ན་ཤེས་ཚིག་གི་མདོ་དེ་མང་ཆེ་བ་ཁ་འབྱེད་1800་པ་བཤད་དགོས་རེད་ལ། ད་ཁ་འབྱེད་1800་པ་བོན་ཅན་རང་གི་བསྟན་བྱའི་དོན་ལ་མི་བསླུ་བ་ཡིན་ཏེ་ལྕེ་བཙུན་དམ་པའི་གསུང་རབ་མཐར་ཐུག་ཡིན་པའི་ཚད་སུ་བཤད་དགོས་རེད་ལ། ད་ལྕེ་བཙུན་དམ་པར་བཤད་ཡོང་ད་གཅིག་པ་རེད། ཁྱེད་རྣམ་པ་ཕལ་ཆེར་འགྲོ་བ་ནང་གཅིག་པ་ཡིན། ང་ཚོ་གི་དཔེར་ན་བཀའ་ཡི་བརྗོད་དོན་སྟོན་པ་གི་དེ་གསུངས་པའི་ཚེ་ན་བརྗོད་བྱ་དེ་མངོན་དུ་གྱུར་སོང་བ་ཡིན་ན་མངོན་སུམ་གྱི་གནོད་པ་མེད་པ། ལྐོག་ཏུ་གྱུར་སོང་བ་ཡིན་ན་རྗེས་དཔག་གི་གནོད་པ་མེད་པ། ད་མངོན་ལྐོག་གང་རུང་མ་བྱུང་བ་ཡིན་ན་ཡིད་ཆེས་བྱས་ནས་ང་ཚོ་མི་མང་ཆེ་བ་ཅིག་སངས་རྒྱས་ཀྱི་གསུང་རེད་སྐྱབས་སུ་མཆི་ལ་དད་པ་དག་སྣང་བྱེད་པ་ལ་བརྟེན་ནས་རང་རྒྱུད་སྨིན་གཞན་རྒྱུད་གྲོལ་བ་བྱེད་ར་ལ། ཨོ་ད་ག་ནང་བཞིན་གྱི་རྩ་བ་རང་སྐྱོན་འབུལ་གི་མ་རེད། མ་ཤིན་ཏུ་ལྐོག་གྱུར་བརྩིས་པ་ལ་ཡིད་དཔྱོད་རྗེས་དཔག་ཚད་མའི་གནོད་པ་ཁྱོན་ནས་ཡོད་མ་རེད་ཟེར། ད་དེ་འདྲའི་འདྲ་བོ་བྱེད་དགོས་རེད་ལ། དེ་ནམ་རྒྱུན་ང་ཚོ་ད་གཟོད། དེ་ལུང་ཚད་མ་དེ་སྟོན་པ་གི་གསུང་ཡིན་པའི་ཆ་རེད། ཁ་དོག་ལུང་དོན་ཚད་མས་གྲུབ་དང་གྲུབ་ཚད་ཚང་མ་ལ་ལུང་ཚད་མ་ཟེར་གི་ཡོད་རེད་པས། ལུང་ཚད་མ་ལུང་ཚད་མ་ཟེར་འདུག་བ། ར་ལ། ལུང་ཚད་མ། ཨ་ནི་ལུང་ཚད་མ་ཟེར་ཡ་དེ་ལུང་དོན་ཚད་མས་གྲུབ་ཀྱི་ཡོད་ཀྱོག་གི་ལུང་ཐམས་ཅད་ལུང་ཚད་མ་རེད་པས། ཨ་ནི་ལུང་ཚད་མ་ཡིན་པ་ལ་ཁྱད་ཆོས་འདྲ་ག་རེ་ག་རེ་དགོས་ཀྱི་རེད། ཡོད་རེད་ལ། ད་ལུང་ཚད་མ་ཟེར་གཙོ་བོ་དེ་རེད། ད་ངས་ཀྱི་སྤྱི་བཤད་འདྲ་བོ་ཅིག་ཞུས་པ་ཡིན་ན། སྟོན་པའི་གི་གསུང་བཞག་པ་དེ་གང་ཟག་ཁོ་རང་གི་ཉམས་སུ་བླངས་པ་ལ་བརྟེན་ནས་ད་ཉམས་མྱོང་གི་ངོས་ནས་ད་དཔེར་ན་མཁས་གྲུབ་སློབ་དཔོན་དེ་ཚོ་གི་རྩོམ་ཡིག་ཐོག་ཅིག་ཡོད་ར་ལ། འོ་དེ་ལ་ལུང་ཚད་མ་འདྲ་བོ་ཅིག་དེ་རེད་ལ། འོ་དེ་ནི་ལུང་ཚད་མ་གི་ད་ང་ཚོ་གི་དཔེར་ན་ཚིག་ཁ་ཐུག་འགྲེལ་སོང་བ་ཡིན་ན། ཚིག་གི་བཤད་པ་ལྟར་དུ་བརྗོད་དོན་ཚད་མས་གྲུབ་པའི་ངེས་པ་ཡོད་མ་རེད་དེ། དྲང་དོན་དང་ངེས་དོན་ཟེར་ཡ་ཅིག་མང་པོ་ཅིག་ཡོད་ར་ལ། དེ་ཡིན་དུས་དྲང་ངེས་ཀྱི་རྣམ་གཞག་མ་འདྲེས་པ་ཡིན་ན་ད་ཚང་མ་བརྗོད་དོན་ཚད་མས་གྲུབ་འགྲོ་གི་འདུག་ལ། འོ་དེ་རེད། མཁན་པོ་ཀརྨ་ཉི་མ། དེའི་རྗེས་སུ་མཁས་གྲུབ་དཔལ་ལྡན། ད་ལྟ་དགེ་བཤེས་ལགས་ནས་ཚད་མ་དེ་ཚད་མ་ཡི་མཚན་ཉིད་དེ་བསླུ་བ་མ་ཡིན་པ་འདྲ་ཅིག་གསུངས་སོང་དྲན་སོང་། ར་ལ་བསླུ་བ་མིན་པ། དེ་ནས་ཚད་མ་ཡིན་པ་ཡིན་ན་ཤེས་པ་ཚད་མ་ཡིན་པའི་གི་ངེས་པ་ཡོད་མ་རེད་ཟེར་ནས་གསུངས་སོང་ལ། དགོས་མ་རེད་ལ། དེ་ནས་ད་ཤེས་པ་ཚད་མ་དེ་ཡི་མཚན་ཉིད་འདྲ་བོ་ག་འདྲ་བཞག་འགྲོ་གནང་དགོས་ན་ལ། བསླུ་བ་མ་ཡིན་པའི་གི་ཨ་ནི་ཤེས་པ་བཞག་དགོས་རེད་སོ། ག་འདྲ་བཞག་གནང་དགོས་རེད་ལ། ལགས་སོ་ལགས་སོ། ཤེས་པ་ཚད་མའི་མཚན་ཉིད་ར་ལ། ཤེས་པ་ཚད་མའི་མཚན་ཉིད་དེ་རེད་གི་ཟེར་ཡིན་གྱི། དེ་རེད། རང་གི་གཞལ་བྱ་འཇལ་བར་བྱེད་པའི་མི་སླུ་རྟོགས་པའི་བུམ་སེམས་ལྡན། ད་ང་ཚོ་ངས་ཚད་མ་ཀུན་བཏུས་དང་འབྲེལ་གྱི་ཡོད་ར་ལ། མི་སླུ། རང་གི་གཞལ་བྱ་འཇལ་བར་བྱེད་པའི་མི་སླུ་རྟོགས་པའི་བུམ་སེམས་ལྡན། རང་གི་གཞལ་བྱ། མི་སླུ་བ་རེད་བ་ལ། རང་གི་གཞལ་བྱ་འཇལ་བར་བྱེད་པའི་མི་སླུ་རྟོགས་པའི་བུམ་སེམས་ལྡན། དེ་ད་ལྟ་ང་ཚོ་ཚད་མ་ཀུན་བཏུས་ལྟར་དུ་རྒྱག་གི་ཡོད་རེད། དེ་ནས་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་ལྟར་བསམ་བློ་གཏོང་བ་ཡིན་ན། རང་ཡུལ་དེ་རེད། འཇུག་ཡུལ་སྔར་མ་རྟོགས་པ་ལ་མི་སླུ་སྒྲོ་འདོགས་དང་འགལ་བ་འཇོག་པའི་བློ་ནི་ཚད་མའོ། འཇུག་ཡུལ་སྔར་མ་རྟོགས་པ་ལ་མི་སླུ་ཞེས་སྒྲོ་འདོགས་དང་འགལ་བ་འཇོག་པའི་རིག་པ་དེ་ལ་ཚད་མ། འོ་དེ་རིགས་བཤད་དགོས་རེད་ལ། ལགས་ལགས། ད་དེ་ཚད་མིན་གྱི་བློ་དེ་རྟོགས་པར་བྱེད་པ་ལ་ངེས་པར་དུ་ཨ་ནི་ཚད་མ་ངེས་པ་སྔོན་དུ་འགྲོ་དགོས་ཀྱི་རེད་པས་ལ། ད་སྔོན་དུ་དམིགས་བསལ་འགྲོ་དགོས་ཀྱི་མ་རེད། དཔེར་ན་རྟག་པ་དང་མི་རྟག་པ་ནང་བཞིན་རེད། ང་ཚོ་མི་རྟག་པ་རྟོགས་ན་རྟག་པ་རྟོགས་དགོས་ཀྱི་རེད། རྟག་པ་མི་རྟག་པ་རྟོགས་པ་ལ་རྟག་པ་རྟོགས་པ་སྔོན་དུ་འགྲོ་དགོས་ཟེར་གྱི་ཡོད་མ་རེད་ལ། ལགས་ལགས། མ་རེད། ང་དོགས་པ་དེ་ག་འདྲ་སེ་ཡོང་གི་འདུག་ཞུ་བ་ཡིན་པ་ཡིན་ན། མཚོན་བྱ་ཚད་མ་མཚོན་བྱ་ཚད་མིན་གྱི་བློ་དེ་རྟོགས་པར་བྱེད་པ་ལ། དེའི་གི་མཚན་ཉིད་དེ་ངེས་པ་སྔོན་དུ་འགྲོ་དགོས་རེད་བ་ལ། དེ་བྱེད་དུས་ཙང་ནས་ད་དེའི་གི་མཚན་ཉིད་ཀྱི་ཟུར་རེ་རེ་ནས་ངེས་པ་སྔོན་དུ་འགྲོ་དགོས་རེད་བ། དེའི་མཚན་ཉིད་ཀྱི་ཟུར་རེ་རེ་ནས་ངེས་པ་སྔོན་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་ནི་དེའི་ཚད་མིན་གྱི་བློ་ཡི་སྐབས་སུ་ཨ་ནི་ཚད་མས་མ་རྟོགས་པའི་གི་ཟེར་ནས་གསུངས་ཡོང་འདུག་ག་ལ། ཚད་མ་ཟེར་ནས་སྐད་ཆ་བཤད་ཡོང་འདུག་ག་ལ། དོན་གྱིས་ན་ཚད་མིན་གྱི་བློ་དེ་རྟོགས་པར་བྱེད་པ་ལ་དེའི་སྔོན་དུ་ཚད་མ་དེ་ངེས། ཚད་མ་གི་དོན་དེ་ཨ་ནི་གོ་བ་སྔོན་དུ་འགྲོ་དགོས་པའི་འདྲ་པོ་ཅིག། ཚད་མས་མ་རྟོགས་པ་སླུ་ཞེས་པ། ང་ཚད་མས་རྟོགས་ཚུལ་རྟོགས་དགོས། ད་ང་ཚོ་དཔེར་ན་ཆ་བཞག་ན་ཁྱེད་ཀྱིས་ཞུས་པ་ཡིན། ད་ལྟ་ང་ཚོ་གི་མདུན་གྱི་ཡུལ་ལ་རི་བོང་རྭ་མེད་པ་ཧ་གོ་གི་རེད་དེ། རི་བོང་རྭ་ཚད་མས་མ་དམིགས་པ་རྟོགས་གི་ར་ལ། ཡིན་ན་ང་ཚོ་གི་ད་ཚད་མའི་གི་རྣམ་གཞག་ཧ་མ་གོ་གི་མང་པོ་ཅིག་ཡོད་ར། ད་ལྟ་ང་ཚོ་ཚིག་མཚོན་དེ་མ་སྦྱར་འོང་ཟེར་ནས་ཚིག་ཟིན་ལྟར་དུ་མ་ཡིན་པ་དོན་ཐབས་ཀྱི་དབང་དུ་བྱས་ནས་བཤད་བཞག་པ་ཡིན་ན་ཞེ་དྲག་གི་དཀའ་ལས་ཅིག་ཡོད་མ་རེད། ད་ང་ཚོ་མང་ཆེ་བ་དཀའ་ངལ་འཕྲད་དེ་ག་རེ། དོན་དག་དེ་ལྟ་བུ་གནས་པ་ཡིན་གྱི་ཚིག་ཆུང་རྐྱང་རྐྱང་གི་ལམ་འགྲོ་བསྡད་ཀྱི་ཡོད་ར། ད་འགག་བསྡད་ཡ་ཅིག་དེ་ར་མ་རེད་པས། མཁས་གྲུབ་དཔལ་ལྡན། འོ་ལགས་སོ། ངས་འདི་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་ལྟ་དེ་གཡུང་དྲུང་བོན་གྱི་གཞུང་ལ་ཁ་ཅིག་ལ་ཡ་དེ་འདྲ་ཡོད་རེད་གི་ཡོད་མ་རེད། ལྟ་ས་བཏང་ར། ད་ང་ཚོ་དགག་བཞག་སྤང་གསུམ་བྱེད་དུས་སྐབས་སུ་དཔེར་ན། དང་པོ་སོ་སོ་གི་ཞེན་པ་དེ་ཕར་འདོད་པ་བརྗོད་ཅིག་དེ་ཕར་དགག་རྩོད་པ་སྤང་ལ་ཡ་ལ་དེ་འདྲ་ཡོད་ར། ཨ་ནི་དགག་བཞག་གི་དགག་བཞག་སྤང་གསུམ་བྱེད་དུས་སྐབས་སུ་ཁ་ཅིག་འདི་རེད་ལ་ཡ་དེ་འདྲ་འདི་གི་མིང་འདྲ་བོ་དང་ཨ་ནི་འདི་གི་ལྟ་བ་འདི་འདྲ་རེད། ཆོས་ལུགས་འདི་འདྲ་རེད་ལ་ཡ་དེ་འདྲ་ཡོད་རེད་གི་ཡོད་མ་རེད་བོན་གྱི་གཞུང་ལ། ལགས་སོ། སྟོན་པའི་བཀའ་ཡི་ནང་ལ་ཡོད་མ་རེད་ལ། སྟོན་པའི་བཀའ་ཡི་ནང་ལ་རང་ལུགས་བཞག་པ། གཞན་ལུགས་དགག་པ། རྩོད་པ་སྤོང་བ་ཁ་ཅིག་ཟེར་ཡ་གི་ན་ཡ་དེ་ཡོད་མ་རེད། ཚིག་འཇོག་མཁས་པ་དེ་ཚོ་གི་ནང་ལ་ཡང་ཁ་ཅིག་ཡོད་རེད། ཁ་ཅིག་ལྟར་ན་ཟེར་ཡ་གི། ད་ལྟ་ང་ཚོ་གི་དཔེར་ན་འགྲོ་མགོན་རིན་པོ་ཆེ་གི་ཚད་མ་འདུག་བ། ཁྱེད་དེ་གི་གཟིགས་པ་ཡིན་ན་འདྲ། དེ་ད་ལྟ་དེ་ཁ་ཅིག་ལ་ཡ་དེ་མིང་ཅིག་མེད་ན། ག་འདྲ་རེད། ད་དེ་བོད་པ་རེད་ག་ག་འདྲ་རེད། ཨ་ལ་ཁ་ཅིག་ལ་ཁ་ཅིག་གི་དེ་ད་ངས་དཔེར་ན་ངེད་གཉིས་འདྲ་བོ་ཅིག་གོ་དོན་བཅུག་པ་ཡིན་ན། ཁ་ཅིག་ང་ལ་ཅིག་དཔེར་ན་ད་ཁྱེད་ཀྱི་དྲི་མདའ་གི་འདོད་ཚུལ་ག་རེ་ཅིག་བཤད་པ་ཡིན་ན། ངས་གི་ངེད་གཉིས་བར་ལ་སྐད་ཆ་བཤད་པ་ན། ཨོ་ཁ་ཅིག་གི་དེར་བཤད་གི་འདུག་ལ་ཡ་དེ་ད་དོན་ལ་ཁྱེད་བཤད་པའི་དོན་ར། དེ་གི་ཐ་སྙད་ཀྱི་བ། ཨ་ལས་དེ། མིང་ཚབ་འདྲ་བོ་ང་། དེ་ད་ཅི་སྟེ་ད་ལྟ་ནི་བོད་གངས་ཅན་གྱི་ལྗོངས་སུ་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་ཆོས་ཀྱི་གྲགས་པའི་སྡེ་བདུན་ལ་སོགས་པ་མ་དར་སྔོན་དུ། གོང་གི་ཚད་མ་དེ་དག་མཚན་ཉིད་ཡོད་རེད་གསུང་ཡ་དེ་ཁོ་རང་དེ་ག་རང་གསུང་གི་ཡོད་རེད་གི་འདུག་དེ་གི་དོན་དག་དེ་དེ་ག་རང་ཡོད་རེད་གསུང་གི་རེད། མཚན་ཉིད་ཡོད་རེད་གསུང་གི་རེད། ད་ངས་ཁྱེད་བཤད་ག་རེ་ཞུས། ངས་ཁྱེད་དང་པོ་ནས་ཞུས་ཚར་ཡིན་པ། ངས་ད་ལྟ་བཤད་ཡ་དེ་བོན་ལུགས་གཞི་བཞག་བྱས་ནས་བཤད་གི་ཡོད་རེད་མ་གཏོགས་པའི་ཁྱབ་པའི་དབང་བྱས་ནས་བཤད་གི་ཡོད་མ་རེད་ར། ང་ཚོ་གི་བོན་པོ་ལ་བསམ་བློ་གཏོང་ཡ་ན་ཕྱོགས་གླང་དང་ཆོས་ཀྱི་གྲགས་པ་ཁོང་རྣམ་པ་གི་ད་ཚད་མའི་གི་རྣམ་གཞག་མ་དར་བའི་སྔོན་དུ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་བརྩི་བ་ན་བཀའ་ཡོད་པ་དང་གཞི་བཞག་ཅིག་ངས་དེ་ནས་དཔེ་ཚིག་བསྟན་བཅོས་འདྲ་བོ་ཅིག་གསུངས་བསམ་བློ་གཏོང་པ་ཡིན་ན། ཚད་མ་ཀུན་བཏུས་ཀྱི་འདི་འདུག་ས། ཚད་མ་རྣམ་འབྱེད། ད་དེར་ངས་ཞུས་ཡིན་པ་བྱས། མན་ངག་ལམ་གྱི་ཚད་མ་དང་ཤ་རུས་གང་འདུག་ལ་སོགས་པ་ཚང་མ་སྤྱི་ལོའི་སྔོན་རྐྱང་རྐྱང་ཡང་བཞག་ཡིན་པ། སྤྱི་ལོའི་སྔོན་གྱི་ལོར་རྐྱང་རྐྱང་མཛད་བཞག་ཏུ་རེད་འདུག་དེ་ཚོ་ཚང་མ་འཆད་ཉན་མཛད་མཁན་འདུག་ཟེར་ར། འཆད་ཉན་གྱི་གཞི་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བོན་པོ་གི་ལུགས་ལྟར་བསམ་བློ་གཏོང་བ་ཡིན་ན། ཕྱོགས་གླང་དང་ཆོས་ཀྱི་གྲགས་པ་ལ་སོགས་པ་གི་ཚད་མ་མ་དར་བའི་སྔོན་དུ་བོན་པོ་གི་ལུགས་ལ་ད་ཚད་མའི་གི་རྣམ་གཞག་རྒྱས་ཀྱི་རྒྱས་པ་ཞིབ་ཅིང་ཕྲ་བ་དེ་འདྲ་ཡོད་འདུག། དེ་ཙ་ལ་ད་ཡོད་རེད་བ། ད་ཡག་གི་ཚད་མ་དེ་ཨ་ནི་ཕྱོགས་གླང་དང་ཆོས་ཀྱི་གྲགས་པ་ལ་སོགས་པ་མཛད་པ་དེ་ག་རང་མ་རེད་བ། དེ་དོན་དག་གཅིག་པ་རེད་མ་གཏོགས་ཁོ་རྩོམ་པ་པོ་དང་ཨ་ནི་དེ་ཚོ་ཁ་ཁ་རེད་བ། གར་སོང་སོང་རྒན་ལགས་དགོངས་དག། དོན་དག་ཁ་ཁ་རེད་ལན་པས། དོན་དག་ཁ་ཁ་ཙམ་རེད་གི་འདུག་མཛད་པ་པོ་དང་ཚང་མ་གཅིག་པ་རེད་གསུང་གི་ཡོད་རེད། དཔེ་ཆ་ཁ་ཁ་རེད། ཨོ་དཔེ་ཆ་ཁ་ཁ། དཔེ་ཆ་ཁ་ཁ་རེད་ལབ་ན་ཁྱེད་ག་རེ་ཞུ་དགོས། བརྗོད་དོན་ལ་ཁྱད་པར་ཡོད་རེད་པས་གསུང་གི་ཡོད་པས། ཨེ་འདི་དེ་ཁྱེད་ཀྱི་དེ་ན་བཙོང་དང་གོང་གི་ཚད་གཞུང་དེ་དག་འཆད་ཉན་གྱི་སྲོལ་བྱུང་ཡོད་ལ་དེ་ག་སོ། ཨ་ལས་མ་རེད། གོང་གི་ཚད་གཞུང་དེ་དག་ཟེར་ད་ཁྱེད་དགོངས་དག་ཤ་རེད། གོང་གི་ཚད་གཞུང་ཟེར་གོང་ཟེར་དེ་ཡར་རྒྱག་གི་འདུག་ངེད་ཀྱི་སྟོན་པ་རྫོགས་པའི་སངས་རྒྱས་གསུངས་པའི་བཀའ་སྒྲ་ཡང་བོན་སམ་ཚད་མ་སྡེ་བདུན་གཞན་ཡང་ལ་འདུག་ར་ལ། ཞང་བོད་ཀྱི་མཁས་གྲུབ་ཆེན་མོ་བླ་ཆེན་དྲན་པ་རྣམ་རྒྱལ་མཛད་པའི་རྣམ་འབྱེད་འཕྲུལ་ལྡེ་དང་ལི་ཤུ་གི་མན་ངག་ལམ་གྱི་ཚད་མ་ཤ་རུས་གང་འདུག་སོགས་ཀྱི་དགོངས་དོན། ད་ཤ་རུས་གང་འདུག་གི་ཚད་མ་འདུག་བ་ལ། དེ་དག་གི་འཆད་ཉན་སྔ་ས་ནས་ཡོད་རེད། ཆོས་ཀྱི་གྲགས་པ་དང་ཚོགས་ལམ་ལ་སོགས་པ་གི་ཚད་མ་མ་དར་བའི་སྔོན་དུ་བོད་ལ་བོད་གངས་ཅན་གྱི་ད་བོད་གངས་ཅན་གྱི་ལྗོངས་དེ་དུས་ཕལ་ཆེར་ལ་འདུག་ཡོད་པ། ད་དཔེར་ན་ད་ང་ཚོ་དཔེར་ན་ཞང་ཞུང་བཤད་བསྡད་ཀྱི་ཡོད་ར་ལ། དེའི་སྐབས་ཚང་མ་དེ་འཆད་ཉན་གྱི་རྣམ་གཞག་ཡོད་རེད་ལ་བཤད་དགོས་རེད་ཟེར་གྱི། འོ་ལགས་སོ། འོ་འདྲ། ཐུབ་བསྟན་ལེགས་བཤད། དྲི་བ་གཏོང་མཁན་ཐུབ་བསྟན་ལེགས་བཤད། དེ་ངའི་དྲི་བ་དེ་ག་རེ་ལབ་ན། ད་རང་ལུགས་དེ་ནས་ཚད་མ་ཡིན་ན་ཨ་ནི་ཤེས་པ་ཡིན་དགོས་རེད་དགོས་མ་རེད། ད་ཚད་མ་ཡིན་ན་ཤེས་པ་ཡིན་དགོས་སོང་ན། དེ་ནས་ཚད་མ་དེ་ལ་དྲུག་བཞག་ཡོད་པ་ནང་ནས་དེ་བཀའ་ཚད་མ་ལབ་ཡས་དེ་ལ་དེ་ནས་རྣམ་པ་གསུམ་འདྲ་བོ་བཞག་ཡོང་གི་འདུག་བ། གཞན་ལས་གསུང་བ་དང་དེ་ནས་བྱིན་གྱིས་བརླབས་པ་དང་རྗེས་སུ་གནང་བ་གསུམ་བཞག་ཡོང་གི་འདུག་དེ་ནས་གཞན་ལས་གསུང་བའི་གི་བཀའ་འདི་ཤེས་པ་ལ་བཞག་དགོས་རེད་དང་སྒྲ་ལ་བཞག་དགོས་རེད། དེ་ནས་འོ་དེ་ཅིག་དྲི་བ། ག་རེ་གསུངས་སོང་གོ། ཅི་དེ་ཞུས་ཚར་མེད་གསུངས་ཚར་མེད། དྲི་བ་དེ་ག་རེ་ལབ་ན། དེ་ནས་ད་ལྟ་བོན་པོ་ཡི་ལུགས་ལ། ཚད་མ་ཡིན་ན་ཤེས་པ་ཡིན་དགོས་རེད་དགོས་མ་རེད། ང་ཚོ་བོན་ལུགས་ལྟར་ན། ཚད་མ་ཡིན་ན་ཤེས་པ་ཡིན་མི་དགོས་ཟེར་ར། ངས་ཚད་མ་དྲུག་དང་ཚད་མ་གསུམ་ཡིན་ན་ཡ་ཚང་མ་ཞུས་ཚར་ཡིན་པ་ལ། དེ་ནས་ང་ཚོ་དཔེར་ན། སྟོན་པའི་བཀའ་དེ་ལ་ཡིན་ན་ད་གསུམ་བྱེད་ཀྱི་ར། བཀའ་ཚང་མ་ཚད་མ་བརྩི་གི་ར། ཞལ་ནས་གསུང་བ་དང་རྗེས་སུ་གནང་བ་དང་བྱིན་གྱིས་བརླབས་པའི་བཀའ་གསུམ་བྱེད་ཀྱི་ར་ལ། ད་ནང་བཞིན་སློབ་དཔོན་གྱི་ལུང་ལ་ཡིན་ན་ལུང་བྱེད་ལུང་གསུམ་བྱེད། དེ་ནས་རིགས་པ་ལ་ཡིན་ན་རིགས་པ་གསུམ་བྱེད། ད་མ་ཚད་རིགས་པ་གསུམ་བྱེད་ཡོང་པའི་སྐབས་སུ་ད་དཔེ་སྟབས་བདེ་བོར། ཐོས་བསམ་དང་སྒོམ་བྱུང་གི་རིགས་པ་དེ་ཚོ་ཚང་མ་བཤད་དགོས་རེད། ད་ཚོགས་ལམ་འདྲ་བོ་ཅིག་བསམ་བློ་གཏོང་བ་དཔེར་ན་ཚོགས་ལམ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་དཔེར་ན་ཐོས་པའི་རིགས་པ། སྦྱོར་ལམ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་བསམ་པའི་རིགས་པ། ད་མཐོང་སྒོམ་གཉིས་དེ་འདྲ་བོ་བྱས་ན་ད་སྒོམ་པའི་རིགས་པ། འོ་དེ་རིགས་ཅན་བཤད་དགོས་རེད་ལ། ཐོས་བསམ་སྒོམ་གསུམ་ཉམས་ལེན་ལ་ཡར་སྦྱར་ནས་བཤད་པ་ཡིན་ན། འོ་དེ་ཚོ་ཚང་མ་ཚད་མ་ཡིན་ན་ཤེས་པ་ཡིན་མ་དགོས་ན། དགོས་མ་རེད་ལ། ད་ལྟ་གོང་དུ་དགེ་བཤེས་མ་གིས་ད་ཚད་མིན་གྱི་བློ་ཡི་མཚན་ཉིད་བཞག་ཡོང་དུས། དེ་ག་དེ་ནས་ཁོང་ད་ལྟ་ཚད་མས་མ་རྟོགས་པའི་བློ་ཡི་ཤེས་པ་ཟེར་ནས་བཞག་གི་འདུག་ལགས་སོ། ད་ཁྱེད་ཚོ་ད་ཚད་མིན་གྱི་བློ་ཡི་ལྡོག་ཕྱོགས་དེ་ལ་ད་ཚད་མ་གི་མཚན་ཉིད་བཞག་དགོས་ར། ལགས་སོ་ལགས་སོ། དེ་གི་ལྡོག་ཕྱོགས་དེ་ལ་ཚད་མ་གི་མཚན་ཉིད་ལགས་སོ་ལགས་སོ། ཁོང་གིས་ད་ལྟ་གསུང་ཡ་དེ་ཚད་མ་དང་ཚད་མིན་གྱི་བློ་གཉིས་ཀྱི་རྣམ་གཞག་ཚིག་རེད་བ་ལ། ཚད་མ་དེ་ལ་རྣམ་པ་གཉིས་ཟེར། ཚད་མ་དེ་ལ་སྐྱེ་དེ་ལ་སྐྱེ་ཡོང་། ཚད་མ་དེ་ལ་རྣམ་པ་གཉིས། མངོན་སུམ་དང་ནི་རྗེས་དཔག་གོ་ཟེར། ད་ཚད་མིན་གྱི་བློ་དེ་ལ་སྐྱེ་ཡོང་དུས་ཚད་མིན་གྱི་བློ་དྲུག་བཤད་སོང་ཨ་ལ། ད་དེའི་སྐབས་སུ་དེ་བཤད་འགྲོ། ང་ཚོ་བློ་རིག་གི་ཚད་མ་རང་བཤད་འགྲོ་གི་ཡོད་རེད་ལ། ད་ལྟ་བློ་རིག་གི་ཚད་མ་རང་བཤད་འགྲོ་བའི་སྐབས་སུ་ཚད་མ་དེ་ལ་བློ་མ་གཏོགས་འགྲོ་ས་ཡོད་མ་རེད། དེ་གི་ཚད་མ་ནང་ལོགས་སྐྱེ་ཡོང་བའི་ཚེ་ལ་མངོན་སུམ་ཚད་མ་རེད། རྗེས་དཔག་ཚད་མ་རེད། མངོན་སུམ་ལ་བཞི་དེར་བཤད་འགྲོ་གི་ཡོད་རེད་ལ། འོ་དེ་འདྲ་རེད་བྱ་བ་བྱ་ཡིན། དྲི་བ་གཏོང་མཁན་འཇིགས་མེད་མི་ཕམ། འོ་ལགས་སོ། དགེ་བཤེས་ལགས་དྲི་བ་ཅིག་ཞུ་འདུག་ཨ་ནི་རྟོག་མེད་མ་འཁྲུལ་བའི་ཤེས་པ་ཡིན་ན་ཡུལ་ངེས་པའི་ཁྱབ་པ་འགྲོ་དེ་འདྲ་ཞིག་གསུངས་གནང་གི་འདུག་ཨ་ལ། ད་དེ་འདྲ་གི་རྟོག་མེད་མ་འཁྲུལ་བའི་ཤེས་པ་ཡུལ་ངེས་པའི་ཁྱབ་པ་ཨ་ནི་ག་རེ་ཡུལ། ད་དྲི་བ་དེ་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་རྟོག་མེད་མ་འཁྲུལ་བའི་ཤེས་པ་གི་ཡུལ་ལ་སྒྲོ་འདོགས་ཆོད་པ་དང་། ཨ་ནི་རྟོག་པ་གི་ཡུལ་ལ་སྒྲོ་འདོགས་ཆོད་ཚུལ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཡོད་རེད་ལ། ད་ངས་ཅིག་ཞུ་གོ། རྟོག་མེད་མ་འཁྲུལ་བའི་ཤེས་པ་ཡིན་ན་ང་ཚོ་ཡུལ་རྟོགས་པའི་ཁྱབ་ལབ་གི་ཡོད་མ་རེད་ད་ལ། སྣང་ལ་མ་ངེས་པ་འདུག་ཨ། ང་ཚོ་གི་ལུགས་ལ་སྣང་ལ་མ་ངེས་པ་ཚང་མ་མངོན་སུམ་ཡིན། མངོན་སུམ་ཡིན་ན་རྟོག་མེད་མ་འཁྲུལ་བའི་ཤེས་པ་ཡིན་པའི་ཁྱབ་ལབ་གི། ཡིན་ན་སྣང་ལ་མ་ངེས་པ་ཡིན་ན་ཡུལ་མ་རྟོགས་ཁྱབ་ལབ་གི་རེད། ད་དེ་འདྲ་ཆགས་ཏེ། དེ་ནས་ཡིད་མངོན་ཡོད་ར་ལ། ཡིད་མངོན་ཡོད་རེད། ཡིད་མངོན་འདི་གི་ཡུལ་ངེས་ཀྱི་རེད་ངེས་ཀྱི་མ་རེད་ལབ་ན། ཡིད་མངོན་གྱི་ད་ཡིད་མངོན་ལ་ད་གཉིས་ཤིག་རེད། ད་ང་ཚོ་ཁྱེད་ཀྱི་གཞུང་ནང་གི་སོང་བ་ཡིན་ན་བྱིས་པ་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཡིད་མངོན་ཚང་མ་དེ་སྣང་ལ་མ་ངེས་པ་ཞེས་ཡ་གཅིག་ཡོད་རེད། ཡིད་ཀྱི་མངོན་སུམ་ཁོ་རང་ད་ཡིད་ཀྱི་མངོན་སུམ་དུ་གྱུར་པའི་ཚད་མ་ཞིག་ཡོད་ར་ལ། ད་ཅི་དེ་ཡིན་དེ་ཡིད་ཀྱི་མངོན་སུམ་སྐྱེ་མ་སྐྱིད་སྡུག་ཆགས་རེད་འདུག་ཨ་ལ། ང་ཚོ་དེ་དཔེ་ཆ་ནང་གསུངས་རེད། བྱིས་པ་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཡིད་མངོན་ཡིད་ཀྱི་མངོན་སུམ་ཡོད་མ་རེད་ཟེར་དེ་འདུག་ད་ང་ཚོ་དཔེ་འདི་ར་མིག་ཤེས་ཀྱིས་གཟུགས་མི་མཐོང་ཡ་དང་ལ་རྒྱབ་ཀྱི་དེ་ང་ཚོ་དེ་དཔེ་རྩོད་པ་གཙོ་བོ་དཔེ་སྙན་གྱི་འོ་ཅོར་ཆེ་གི་དེ་གི་ར་ལ་ཡིད་མངོན་ཡོད་སོང་བ་ན་ལ་རྒྱབ་ཀྱི་གཟུགས་ལ་སོགས་པ་ང་ཚོ་ལ་ལྐོག་གྱུར་བྱེད་ལྐོག་ཏུ་གྱུར་འགྲོ་རྒྱུ་མཚན་ཡོད་མ་རེད་ལ། ད་ང་ཚོ་བྱིས་པ་སོ་སོའི་སྐྱེ་བོར་བཤད་གི་ཡོད་ར་ལ། དེ་འདི་སོ་སྐྱེ་རྒྱུད་ཀྱི་ཡིད་མངོན་ཚང་མ་དེ་སྣང་ལ་མ་ངེས་པ་རེད། ངེས་ཐུབ་ཀྱི་ཡོད་མ་རེད། དཔེར་ན་ལ་རྒྱབ་ཀྱི་གཟུགས་དེ་ང་ཚོ་ལ་ལྐོག་གྱུར་ཆགས་འགྲོ་རྒྱུ་མཚན་དེའི་སྟེང་ནས་དྲངས་འོང་དུས་དེ་ནི་དབང་པོ་མངོན་སུམ་དཔེར་ན་ཡིད་ཀྱི་མངོན་སུམ་བསྟན་དགོས་པའི་རྒྱུ་མཚན་དེ་ཡིན་སོང་ར་ར། མངོན་སུམ་གྱིས་བསྟན་དགོས་པའི་རྒྱུ་མཚན་འགྲོ་འོང་བའི་སྐབས་སུ། མཚན་ཉིད་ཀྱི་ཟུར་ཐ་མ་ལ་བོན་གསུམ་ལྡན་ལ་ཅིག་བཞག་གི་འདུག་ཨ་ལ། བོན་གསུམ་ལྡན་ལ་ནི། རེད་ལ། བོན་གསུམ་ལྡན། བོན་གསུམ་ལྡན་ལབ་ན་ག་འདྲ་འདྲ་བོ་ཞིག་རེད་འདི། ད་བོན་གསུམ་ལྡན་དེ་བྱེད་ཀྱི་ལ་ང་ཚོ་གི་དེ་བྱེད་ཀྱི་རེད། ངོ་བོའི་གི་ཁྱད་པར། ཡུལ་གྱི་ཁྱད་པར། བྱེད་ལས་ཀྱི་ཁྱད་པར་གསུམ། ད་བློ་ལ་མ་སྦྱར་ནས་བཤད་པ་ཡིན་ན་ཡང་བློ་ཡིན་པའི་ངེས་པ་ཡོད་མ་རེད། ད་ལ་བཀའ་ལ་སྦྱར་ཡ་ཡོད་རེད། ལུང་ལ་སྦྱར་ཡ་ཡོད་རེད། རིགས་པ་ལ་སྦྱར་ཡ་ཡོད་རེད། དེ་ཡིན་ད་བློ་ལ་སྦྱར་ན་བློ་རང་གི་ངོ་བོ་འཁྲུལ་མེད་ཤེས་རབ་འཆར་བའི་མི་སླུ་བ། བློ་རང་གི་ངོ་བོ་འཁྲུལ་མེད་ཤེས་རབ་འཆར་བའི་མི་སླུ་བ། བྱེད་ལས་ཀྱི་ཁྱད་པར་སྒྲོ་འདོགས་གཅོད་བྱེད་དེ་མ་ཡིན་གྱི་མི་སླུ་བ། བྱེད་ལས་ཀྱི་ཁྱད་པར་སྒྲོ་འདོགས་གཅོད་བྱེད་ཡིན་པ། ཚད་མིན་གྱི་བློ་ལ་སོགས་པ་དེ་སྒྲོ་འདོགས་གཅོད་བྱེད་མ་རེད། བཅད་ཤེས་ལ་སོགས་པ་སྒྲོ་འདོགས་ཆོད་ཀྱང་སྒྲོ་འདོགས་གཅོད་བྱེད་མ་རེད་ལབ་དགོས་ར་ལ། དེ་ནི་ཡུལ་གྱི་ཁྱད་པར་ཡང་དག་ཉིད་དུ་གནས་པས་ལོག་པའི་མི་སླུ་བ། ཚད་མིན་གྱི་ཡུལ་གང་ཡིན་པ་དེ་ཡང་དག་པར་གནས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ལོག་ཤེས་དང་འཁྲུལ་ཤེས་ལ་སོགས་པ་གི་རྩ་འཇོག་ཐུབ་ཀྱི་ཡོད་མ་རེད། ལོག་པའི་གི་རྐྱེན་དེ་ཤོར་གི་མ་རེད། འོ་ད་དེ་འདྲ་ཡིན་ས་རེད་ལ། ངག་དབང་གཡང་འཕེལ། དྲི་བ་གནང་མཁན་ངག་དབང་གཡང་འཕེལ། གཉིས་པ་འཇམ་དབྱངས་སེང་གེ། ཨོ་དགེ་བཤེས་ལགས་ལ་དྲི་བ། དྲི་བ་ཐུང་ཐུང་ཅིག་ཞུ་ཆོག་པ་ཅིག་དེ་ག་རེ་རེད་ཟེར་ན་དྲི་བ་གཉིས་འདྲ་པོ་ཅིག་ཆགས་ནི་ས་རེད། དང་པོ། ད་ང་ཚོ་མི་ལ་བ་ད་དངོས་གནས་ཀྱི་དེ་རེད་ལ། ད་ཐ་སྙད་མར་སྦྱར་ནས་བྱས་པ་ཡིན་ན་སྤྱིར་བཏང་ང་ཚོ་གི་ཚད་མ་ཟེར་ཡ་ཅིག་འདུག་བ། ཚད་མ་ཟེར་ཡ་གི་མིང་ཚིག་དེ་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན་ཧ་གོ་དགོས་གོ་འགྲོ་ཡ་ཅིག་ཚད་མ་ཟེར་ཡ་དེ་ཚད་མ་ནོར་བ་རེད་ར། ཚད་ཀྱི་རྒྱབ་བཞག་པ་དེ་ལ་མ་ནོར་བ་གནས་བསྡད་པ་དེ་ལ་ཚད་མ་ལབ་གི་ར། ཚད། ཁྱོད་ཚད་ཀྱི་རྒྱབ་ཤོག་ལབ་གི་མ་རེད། ཁྱོད་ལ་ལྷམ་གོག་ག་ཚད་དགོས་གི་རེད། དཔེར་ན་དུག་ལོག་ལ་རིང་ཚད་ག་ཚད་དགོས་གི་རེད། ཚད་རྒྱབ་ཤོག་ལབ་ཡ་ཅོག་ར། ད་དེ་རེད་ཚད་འཛིན་ས། ར་ཚད་མ་ཟེར་ཡ་དེ་ཚད་མ་ནོར་བ། དེ་ད་ལྟ་ཁྱེད་ཀྱི་མི་སླུ་བ་དེ་ལ་ང་ཚོ་དེ་མི་སླུ་བ་ཟེར་ཡ་དེ་ལ་ངོ་བོ་ལ་མི་སླུ་བ། ངོ་བོ་ལ་གནོད་པ་མེད་པ། རྫས་ལུགས་ལ་གནོད་པ་མེད། རྫས་ལུགས་ལ་དེ་ནི་ཁོ་རང་གི་ཡུལ་ལ་གནོད། ད་ངོ་བོ་མདོར་བསྡུས་སུ་བཤད་པ་ཡིན་ན་ད་ཡུལ་ལ་གནོད་པ་མེད་པ་དེ་རིགས་ཀྱི་བཤད་འགྲོ་དགོས་ལ། རྫས་ལུགས་གསུམ་གྱི་སྟེང་ནས་ངོ་བོ་དང་རྫས་ལུགས་དང་རྫས་ཡུལ་གྱི་སྟེང་ནས་དེ་འདྲ་བྱས་ནས། ལགས་སོ་ལགས། དེ་ནས་དྲི་བ་ཡང་བསྐྱར་ཞུ་ཆོག་པ་ཅིག་ད་ལྟ་དེ། བསྟན་བཅོས་ལས་གཏན་ཚིགས་ཀྱི་ཚད་མ་དང་། བཀའ་ལས་མན་ངག་གི་ཚད་མ། རིགས་པ་ལས་རིགས་པའི་ཚད་མ་དེ་འདྲའི་འབྱུང་གསུང་གི་འདུག་དེ་ག་འདྲ་རེད་གོ། ནང་ཚན་ནས་མར་འབྱུང་བ་རེད་ག་དང་རྒྱུ་འབྲས་ཀྱི་ཚུལ་དུ་འབྱུང་བ་རེད་དེ་ཅིག་ཞུ་ཡ་ཡིན། ཨོ་ལགས་སོ་ལགས་སོ། དེ་རེད་ལགས། ལུང་གི་ནང་ནས་གཏན་ཚིགས་ཚད་མ་འབྱུང་། བཀའ་ཡི་ནང་ནས་མན་ངག་ཚད་མ་འབྱུང་། རིགས་པའི་ནང་ནས་རིགས་པ་ཚད་མ་འབྱུང་། དེ་རིགས་ཀྱི་གསུངས་འདུག་བ་ལགས། ད་ལུང་གི་ནང་ནས་གཏན་ཚིགས་ཚད་མ་ག་རེ་བྱས་ནས་འབྱུང་གི་ཡོད་རེད། ལུང་དེ་དཔེར་ན་ད་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚིག་ཚིག་མཁས་གྲུབ་ལ་སོགས་པ་གིས་ཉམས་ལེན་བྱེད་ཡོང་དུས། དེ་ནས་ད་ཁོ་ཚོ་གི་རྒྱུད་ལ་ཉམས་དང་རྟོགས་པ་ལ་སོགས་པ་མང་པོ་ཞེ་པོ་ཅིག་འབྱུང་ཡོང་གི་ར། མྱོང་ཡོད་དུས་ད་དངོས་གནས་རྒྱུ་མཚན་ད་གཙོ་དེ་བླང་བ་ར། ད་རྒྱུ་མཚན་ཡང་དག་པ་ཡིན་པ་དེ་ག་རེ་རེད། མཁས་གྲུབ་དང་སློབ་དཔོན་ལ་སོགས་པ་གི་རྒྱུད་ལ་ཉམས་རྟོགས་ཁྱད་པར་ཅན་སྐྱེས་བསྡད་པ་དང་། དེ་ནས་དགྲ་བཅོམ་པ་དང་འཕགས་པ་དང་སངས་རྒྱས་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་བསྡད་པ་དེ་གི་རྒྱུ་མཚན་དེའི་སྟེང་དུ་སྒྲུབ་ཐུབ་དགོས་ར། ད་དེ་ཡིན་དུས་ལུང་ཚད་མ་ལ། ལུང་ཚད་མ་ལས་གཏན་ཚིགས་ཚད་མ་གསུངས་ཟེར། གཏན་ཚིགས་རྒྱུ་མཚན་ཚང་མ་ད་གཞི་གཅིག་པ་ལ་བཞག་གི་ཡོད་ར་ལ། ལུང་ཚད་མ་ལས་གཏན་ཚིགས་ཚད་མ་བྱུང་། དེ་ནས་བཀའ་ཚད་མ་ལས་མན་ངག་ཚད་མ་བྱུང་ཟེར་ར། ད་བཀའ་ཚད་མ་ལས་མན་ངག་ཚད་མ་བྱུང་ཟེར་ཡ་དེ་ག་རེ་བཤད་དགོས་རེད། བཀའ་ཁོ་རང་གི་ཉམས་ལེན་བྱེད་འོང་པའི་སྐབས་སུ་བཀའ་ཡི་གནད་དོན་བརྗོད་དོན་སྙིང་པོ་ར། སྙིང་པོ། གནད་དོན་ད་སྙིང་པོ་དང་སྙིང་བསྡུས་གང་ཡིན་པ་དེ། དེ་ནས་ད་གཙོ་བོ་གི་སོ་སོ་གི་ཉམས་ལེན་བྱེད་ཡག་གི་གཞི་ཆགས་བསྡད་པ་ཡིན་དུས། དེ་ནས་དཔེར་ན་མཁས་གྲུབ་སློབ་དཔོན་དེ་ཚོ་ཡིན་ན་མངོན་པར་རྒྱས་པ་སངས་རྒྱས་པ་ཡིན་ན་རེད། དགྲ་བཅོམ་པ་ཡིན་ན་སྙིང་དོན་དེ་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་ར་ལ། དེ་ཡིན་དུས་སྙིང་པོ་དེ་ད་དེ་ནས་བྱུང་གི་ཡོད་རེད་ཟེར་དེ་བཤད་ཡོད། བྱེད་དགོས། དེ་ནི་རིགས་པའི་ནང་ནས་རིགས་པ་ཚད་མ་བྱུང་ཟེར་བཤད་ཡོང་། ད་རིགས་པ་དེ་ལ་མངོན་སུམ་དང་རྗེས་དཔག་གཉིས་ཞེས། དེ་ནི་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ། རང་རིག་མངོན་སུམ་བཅས་བཞི་མང་པོ་ཅིག་བཤད་བསྡད་དགོས་ཡོད་རེད་དེ། དངོས་གནས་དྲང་གནས་ལ་དེ་ཚོ་ལ་ཞེ་དྲག་ཞེ་དྲག་བེད་སྤྱོད་ཟེར་ཡོད་མ་རེད། ད་དོན་མཐར་ཐུག་གི་དངོས་གནས་མངོན་སུམ་ཚད་མ་དེ་ག་རེ་བྱེད་དགོས་རེད། རྣལ་འབྱོར་མངོན་སུམ། སྟོང་ཉིད་རྟོགས་པའི་རྣལ་འབྱོར་མངོན་སུམ་དེ་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ལབ་ན། ང་ཚོ་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་དང་དེ་ག་ནང་བཞིན་དུ་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་འཕྲད་བསྡད་ཡ་དེ་གནས་ལུགས་སྟོང་པ་ཉིད་ཧ་མ་གོ་བའི་དབང་གིས་བྱུང་བསྡད་ཀྱི་ཡོད་རེད་བ་ལ། ད་དེ་གི་མི་ཤེས་རྨོངས་པ་སེལ་ཡག་གི་ཆེད་དུ་ག་རེ་གང་རང་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། དེ་ནི་རྟགས་དང་རྒྱུ་མཚན་ལ་བརྟེན་ནས་རྟོགས་པའི་ཚུལ་དང་པོ་རྗེས་དཔག་དང་ལ་སོགས་པ་སྐྱེ། དེ་ནི་དེ་གོམས་པ་སྔོན་དུ་སོང་བ་ལ་བརྟེན་ནས་དེ་ནི་སྟོང་པ་ཉིད་མངོན་དུ་བྱུང་བའི་ཚེ་ན་དེ་ཚོ་ཚང་མ་དེ་ད་སེལ་འགྲོ་གི་ཡོད་ར་ལ། དེ་ནི་རིགས་པའི་ནང་ནས་རིགས་པ་ཚད་མ་ཟེར་དེ་རེད། རིགས་པའི་ནང་ནས་རིགས་པ་ཚད་མ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་མངོན་སུམ་ད་དེ་ཚོ་བཤད་འགྲོ་གི་འདུག་ལ། ལགས་སོ་ལགས། དེ་ནི་ད་ལྟ་ཡང་བསྐྱར་ཅིག་དྲན་གསོ་ཅིག་ཞུ་ཆོག་པ་ཅིག་ལ། གོང་དུ་བསྟན་པ་ཤེས་རབ་སྐད་ཅིག་དང་པོ་དེ་ཚད་མ་རེད། གཉིས་པ་ནི་མར་བཅད་ཤེས་རེད། དེ་འདྲ་ཅིག་གསུངས་གནང་སོང་། ལགས་སོ། གཉིས་པ་ནི་བཅད་ཤེས་ཡིན་ན་དེ་འདྲའི་བཅད་ཤེས་དེ་ཚད་ག་འདྲ་བཞག་པ་དེ་ལས་བསླུ་ཡོད་རེད་བསླུ་ཡོད་མ་རེད། དེ་ཅིག་ཞུ་འདོད་བྱུང་། ཁྱེད་དེ་གསུངས་ཡ་རེད་འདུག་ད་སྟོན་པ་གཤེན་རབ་ཀྱི་རྒྱུད་ཀྱི་རྣམ་མཁྱེན་ཡེ་ཤེས་བཤད་ཀྱི་རེད་ལ། ལགས་སོ། རྣམ་མཁྱེན་ཡེ་ཤེས་སྐད་ཅིག་དང་པོ་དེ་ཚད་མ་རེད་འདུག་སྐད་ཅིག་གཉིས་པ་དེ་བཅད་ཤེས་རེད་འདུག་གསུང་གི་ཡོད་ར་ལ། ཨ་ལ། ལགས་སོ། ད་ལྟ། ཨོ་ལགས་སོ་ལགས་སོ། ད་དེ་རེད། དཔེར་ན་སྟོན་པ་གཤེན་རབ་ཀྱི་རྒྱུད་ཀྱི་རྣམ་མཁྱེན་སྐད་ཅིག་གཉིས་པ་དེ་བསམ་བློ་གཏོང་བ་ཡིན་ན། ཁོ་གི་གསར་རྟོགས་ད་ག་རེ་ལབ་རེད། རྣམ་མཁྱེན་སྐད་ཅིག་དང་པོ་གིས་མ་རྟོགས་པ་ཅིག་ཁོ་གིས་གསར་དུ་རྟོགས་ཡོད་པ་རྩ་རུ་ཡོད་མ་རེད་ཞུ་དགོས་རེད་ལ། དེ་རྣམ་མཁྱེན་སྐད་ཅིག་དང་པོ་གི་ད་རྣམ་མཁྱེན་སྐད་ཅིག་དང་པོ་གི་སྒྲོ་འདོགས་གཅོད་ཐབས་ཀྱི་དེ་ནི་རྣམ་མཁྱེན་སྐད་ཅིག་གཉིས་པ་དྲང་དགོས་པ་ཡིན་དུས་ཁོ་ལ་སྒྲོ་འདོགས་ལྷག་པོ་གཅོད་གཏོང་ཡ་དང་ངེས་ཤེས་གསར་པ་སྐྱེ་གཏོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཁོ་རང་གིས་གང་རྟོགས་བསྡད་པ་གང་འཇོག་བསྡད་པ་དེ་རྣམ་མཁྱེན་སྐད་ཅིག་དང་པོ་གིས་རྟོགས་པ་རྟོགས་བསྡད་པ་དང་འཇོག་བསྡད་པ་ད་ག་རང་ལ་རང་འཇགས་དུ་གནས་བསྡད་ཀྱི་ཡོད་རེད་མ་གཏོགས་པའི་དེ་ནི་ཁོ་དམིགས་བསལ་ཅིག་འཇོག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་བཅད་ཤེས་རེད་ཟེར། ད་ང་ཚོ་དེ་རིགས་ཅིག་བཤད་དགོས་རེད་ལ། རེད་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་རེད་ལ། ང་ཚོ་ཁས་ལེན་བྱེད་པ་ད་ངས་ད་ལྟ་ཧ་གོ་སོང་། དེ་ཅིག་ད་ཅིག་སྤེལ་བ་སོང་། རྣམ་མཁྱེན་སྐད་ཅིག་གཉིས་པ་དེ་བརྒྱབ་པ་ཡིན་ན་ད་ང་ཚོ་བློ་རང་ངོ་འཁྲུལ་མེད་ཤེས་རབ་ཆགས་ཡོད་མ་ལབ་པ་སོང་འདུག་ལ། དེ་ཡིན་དུས་འཁྲུལ་མེད་ཤེས་རབ་ཆགས་ཡོད་མ་ལབ་པ་ཟེར་དེ་ང་ཚོ་གི་ད་ལྟ་ཚད་མ་ཀུན་བཏུས་ནང་ལ་རྩོད་སྤོང་གི་སྐབས་སུ། དཔེར་ན་བཅད་ཤེས་ལ་སོགས་པ་དེ་སྦྱར་བར་ད་རྩོད་པ་རྩོད་སྤོང་བྱས་ནས་ཡར་བྲིས་ཡོང་དུས་བཅད་ཤེས་ལ་སོགས་པ་འཁྲུལ་མེད་ཤེས་རབ་ཆགས་ཡོད་མ་ལབ་པ་མ་རེད། ཆགས་པ་རེད་གསུངས། ན་དེ་ཡིན་ན་རྣམ་མཁྱེན་སྐད་ཅིག་དང་པོ་ད་སྟེང་གི་བློ་རང་ངོ་འཁྲུལ་མེད་ཤེས་རབ་ཆགས་ཡོད་མ་ལབ་པ་ཞེས་པའི་སྐབས་བསྟན་པའི་འཁྲུལ་མེད་ཤེས་རབ་ཆགས་ཡོད་མ་ལབ་པ་དེ་ཡོང་གི་མི་འདུག་ཆགས་པ་ལ་ཆགས་འགྲོ་གི་ཡོད་ས་རེད། གང་ཡིན་ཟེར་ན་ཚད་མ་ཀུན་བཏུས་རྩོད་སྤོང་གི་སྐབས་སུ་བཅད་ཤེས་ལ་སོགས་པ་ལ་དེ་རིགས་བྱས་ནས་རེག་བསྡད་འདུག་ད་རྣམ་མཁྱེན་སྐད་ཅིག་དང་པོ་དེ་ང་ཚོ་རྣམ་མཁྱེན་སྐད་ཅིག་གཉིས་པ་དེ་བཅད་ཤེས་ཁས་ལེན་གི་ཡོད་པ་ཡིན་ཙང་དེ་ལ་རིགས་པ་གཅིག་པ་འགྲོ་ཡང་འགྲིག་ས་རེད་བསམ་ས་འདྲ་ཞིག་འོ་དེ་རིགས་བྱུང་སོང་། ལགས་སོ། ང་ལ་དྲི་བ་ཆུང་ཆུང་ཅིག་དགེ་བཤེས་ལགས་སུ། དེ་ནས་ད་ལྟ་དེ་བོན་གྱི་ད་ལྟ་སངས་རྒྱས་དབོན་སྟོན་ཤེས་རབ་ཁོང་གི་དེ་ནས་རིགས་དང་རུས་གང་ཡིན་པ་སྐོར་ལ་ང་ལ་གསལ་བཤད་ཆུང་ཆུང་ཅིག་གནང་རོགས་བྱེད་ཟེར། སུ་ལ། སྟོན་པ་ཤེས་རབ། སངས་རྒྱས། ལགས་སོ། ད་ང་ཚོ་སྟོན་པ་གཤེན་རབ། ལགས་སོ་ལགས་སོ། ད་སྟོན་པ་གཤེན་རབ་རིགས་དེ་ང་ཚོ་དེ་བཤད་གི་ད་ར་གདུང་རྒྱུད་རྒྱལ་པོ་ལྡེ་དྲུག་ཟེར་བཤད་ཡོང་དུས་ད་ར་མི་རིགས་གཤེན་གྱི་གདུང་རྒྱུད་ཟེར་དེ་བཤད་གི་རེད་ལ། མི་རིགས་གཤེན་གྱི་གདུང་རྒྱུད་གཤེན་གྱི་རིགས་ཟེར་དེ་བཤད་གི་རེད་ལ། ག་རེ་རིགས་ལ། གཤེན་གྱི་རིགས་གཤེན། མི་རིགས་གཤེན་གྱི་གདུང་རྒྱུད། ང་ཚོ་གདུང་རྒྱུད་རྒྱལ་པོ་ལྡེ་དྲུག་བཤད་གི་རེད་ལ། དེའི་ནང་ནས་མི་རིགས་གཤེན་གྱི་གདུང་རྒྱུད་ཟེར་གཤེན་ཚང་ཟེར། ང་ཚོ་ངོ་མ་ཨི་རན་ཕྱོགས་ནས་རེད་ཟེར་མཁན་དེ་འདྲ་གོ་མྱོང་རོགས། དེ་གསལ་བཤད་ཅིག་བཟོ་རོགས་བྱེད་ཟེར། དེ་ང་ཚོ་དམིགས་བསལ་ཞིག་ང་ཚོ་གི་ད་ལྟ་ང་ཚོ་གི་ད་ལྟ་གཞུང་དང་སྟོན་པའི་གི་མཛད་རྣམ་ནང་ནས་མར་བཏང་འོང་བའི་སྐབས་སུ་སྟོན་པ་གཤེན་རབ་ཀྱི་འཁྲུངས་ས་དང་འཁྲུངས་ཡུལ་བཤད་འོང་བའི་སྐབས་དེར་གངས་རིན་པོ་ཆེ་མདུན་མཚོ་མ་ཕམ་གྱི་འགྲམ་རི་རབ་སྤྲུལ་རི་དངོས་ལྡན་གྱི་གྲོང་ཟེར་ཡ་གི་དེ་རིགས་ཀྱི་ནི་དཔེ་ཆ་དཔེ་མང་པོ་ཡོད་རེད་ལ། དེ་ཡིན་དུས་ཡིན་ད་ང་ཚོ་བགྲོ་གླེང་དེ་བྱེད་ཆོག་གི་ར་ག་འཇུག་མ་འཇུག་ར་ལ། ཡིན་ནི་ང་ཚོ་གི་དཔེ་ཆ་གི་ནང་ལ་སྟོན་པའི་གི་བཀའ་ད་ལྟ་དྲི་མེད་གཟི་བརྗིད་སྟོན་པའི་གི་བཀའ་ད་མཛད་རྣམ་ནང་ལ་མཛད་རྣམ་གསུམ་བཤད་དགོས་རེད། མཛད་རྣམ་གསུམ་ཀ་གི་ནང་ལ་གངས་རིན་པོ་ཆེ་གཡས་གཡོན་རྐྱང་རྐྱང་བཤད་ཡོད་རེད་མ་གཏོགས་པའི་ཨི་རན་གི་ཚུལ་དེ་ཚོ་དམིགས་བསལ་བཤད་ཡོད་མ་རེད། ལགས་སོ། དེ་ནི་ང་ད་ལྟ་བརྗོད་གཞི་འདི་དང་འབྲེལ་བའི་གི་དྲི་བ་དེ་ད་གིས་དེ་ནས་ག་ཚོད་མངོན་གྱུར་དང་ལྐོག་གྱུར་གཉིས་པོ་དེ་སྤྱིར་བཏང་ཕན་ཚུན་ཕར་ཁྱབ་མཉམ་རེད་ཅེས་གསུངས་སོང་། དེ་ཡིན་ན་དཔེར་ན། ད་མངོན་གྱུར་ཟེར་མཁན་དེ་མངོན་སུམ་ཚད་མས་རྟོགས་པར་བྱ་བ། ཨ་ནི་ལྐོག་གྱུར་ཟེར་མཁན་རྗེས་དཔག་ཚད་མས་རྟོགས་པར་བྱ་བ། ང་གོ་བརྡ་ནོར་མེད་ན། རེད་དེ་རེད། ཁྱེད་གསུངས་པ་ནང་བཞིན་རེད། དེ་ཡིན་ན་དཔེར་ན་མཐོང་ལམ་སྐད་ཅིག་དང་པོ་གི་རྟོགས་བྱར་གྱུར་པའི་གི་བདག་མེད་ཅིག་ཡོད་རེད་བ། རེད་ལ། དེ་ག་རེ་གསུངས་འདུག་ཟེར་ན་ད་གིན་སྟོང་ག་རེ་ཟེར་སྟོང་པ་དེ་རེད་གསུངས། ད་དེ་མ་དེར་ཀྱང་ཡང་དེ་ཁྱབ་ཐིག་འོང་ཚེ་ནི་ཁྱད་ད་ཆགས་ཀྱི་རེད། ད་གིན་ད་ངས་ཅིག་ཅིག་ཞུ་དགོས་ར། ད་དངོས་གནས་མ་སྟབས་བདེ་པོ་བཤད་བསྡད་པ་ཡིན་ན། དཔེར་མཐོང་ལམ་སྐད་ཅིག་དང་པོའི་གི་ཐུན་མོང་མ་ཡིན་པའི་རྟོགས་བྱ་ལ་ད་དངོས་ཀྱི་རྟོགས་བྱ་དེ་ག་རེ་བཤད་ཀྱི་རེད་ལབ་ན་སེམས་ནི་སྒྲིབ་པ་བྲལ་བའི་བྲལ་ཆ་ད་ཅིག་བཤད་ཀྱི་ར། ལའོ། དཔེར་ན་མི་མེད་པ་མི་མེད་པ་རང་བཤད་ཀྱི་རེད། མི་མེད་པ། མི་མེད་པ། དཔེར་ན་མི་མེད་འཇམ་དབྱངས་ཐུབ་པ་མེད་ཁ་ཏོན་པ་མེད་ཟེར་མི་ཟེར་ད་ང་ཚོ་མི་མེད་པ་སྟོང་པ་ཉིད་མི་མེད་པ་རང་ར། སྟོང་པ་དེ་རེད་བ། ཨོ་དེ་རང་བཞག་ན་འགྲིག་གི་རེད། དེ་འདྲའི་གི་སྟོང་པ་དེ་སྔར་སྦྱོར་ལམ་གྱི་གནས་སྐབས་ལ་རྟོགས་ཡོད་རྟོགས་ཡོད་མ་རེད། སྟོང་པ་ཉིད་རྟོགས་ཀྱང་གསལ་བ་མ་རྟོགས་ད་ང་ཚོ་དེ་རེད། སྟོང་པ་ཉིད་རྟོགས་རེད་ཟེར་ར་ལ། སྟོང་པ་ཉིད་དཔེར་ན་རྒན་ཁྱེད་ཚེ་ཡང་ར། དཔེར་ན་མཐོང་ལམ་དུ་ར། མཐོང་ལམ་གྱི་རྟོགས་དཔེར་ན་མཐོང་ལམ་གྱི་རྟོགས་བསྡད་པའི་སྟོང་ཉིད་དེ་ཚོགས་སྦྱོར་གཉིས་ཀ་གི་རྟོགས་རེད། ཚོགས་སྦྱོར་གཉིས་ཀ་གི་དོན་སྤྱི་ཚུལ་དུ་རྟོགས་རེད། མཐོང་སྒོམ་གཉིས་ཀ་གི་ག་རེ་ཚུལ། དཔེར་ན་མངོན་སུམ་དུ་གསལ་བ་རྟོགས་རེད་ལབ་དེ་བཤད་དགོས་རེད་ལ་དེ་རེད་ཤག་དཔེར་ན་ད་གིན་བཅད་ཤེས་ཀྱི་མཚན་ཉིད་འདི་ན་གསུངས་འདུག་བསམ་པ་ལ། ང་རྟོག་གཞི་བྱེད་པ་མ་ཡིན། ང་རྟོག་གཞི་གི་དོན་ལ་འཇུག་པ། ཤེས་རྒྱུད་གཅིག་གིས་སྔར་རྟོགས་ཟིན་གྱི་དོན་ལ་སྒྲོ་འདོགས་དང་འགལ་བ་ཞུགས་པ། འཇུག་རེད་འོང་སོང་ལ། བྱས་ཙང་མཐོང་ལམ་གྱི་ད་ལྟ་རྟོགས་ཡས་ཀྱི་ཆོས་ཉིད་དེ་སྔར་ཤེས་རྒྱུད་གཅིག་གིས་རྟོགས་ཚར་རྒྱུ་གི་དོན་དེ་ལ་འཇུག་གི་འདུག་བ། ག་བ་ག་བ་ག་བ། དེ་ཆགས་ཀྱི་ཡོད་མ་རེད། རྟོགས་ཚར་རྒྱུ་དེ་རེད་བ། དེ་རྟོགས་རེད། ཡིན་ནའི་ཤེས་བྱེད་སྔར་རྟོགས་ཟིན་གྱི་དོན་ལ་འདུག་པ་དེ་རིགས་ཅིག་ནི་རྩ་རང་ཆགས་ཀྱི་རང་འདྲེན་མཛད་ཀྱི་ཚད་མ་སྔ་མ་བཤད་དགོས་རེད་ད་ལ། ད་དངོས་གནས་ཆེ་མདོག་བདེ་པོ་བཤད་དང་ཅི་ཤེས་ཤེས་ཡོང་བའི་སྐབས་སུ་དེ་ལ་རེད། སྔར་རྟོགས་བྱས་པ་མ་ཉམས་པའི་རིགས་ལ་སྒྲོ་འདོགས་དང་འགལ་བ་འཇུག་པའི་བློ་ནི་བཅད་ཤེས་སོ་གསུངས་ར། སྔར་རྟོགས་ཟིན་བྱས་པ་མ་ཉམས་ཟེར་ཡ་དེ་དེ་བཞིན་རེད། རྒན་ཅི་སེ་ཐོང་སེ་ཡང་། སྔར་རྟོགས་ཟིན་བྱས་པ་མ་ཉམས་ཟེར་རང་འདྲེན་མཛད་ཀྱི་ཚད་མ་སྔ་མའི། རང་འདྲེན་མཛད་ཀྱི་ཚད་མ་སྔ་མའི་བྱས་པ་མ་ཉམས་པ། རང་འདྲེན་མཛད་ཀྱི་ཚད་མ་སྔ་མའི་གང་རྟོགས་པ་དེ་ཁོ་ད་ག་རང་ཡིད་རྟོགས་ནས་འཇོག་བཅུག་ནས་འགྲོ་དགོས་ཡོད་མ་རེད། འཇོག་བཅུག་ནས་འགྲོ་དགོས་ཡོད་རེད་མ་གཏོགས་པའི་སྒྲོ་འདོགས་ལྷག་པ་ཅིག་བཅད་ཤེས་པ་དང་ངེས་ཤེས་གསར་པ་ཅིག་འདྲེན་དང་དེ་རྩ་བ་རང་ཡོད་མ་རེད། ཡིན་ན་ཡང་རང་གི་དཔེར་ན་དུས་མཉམ་པའི་དུས་མཉམ་པ་ལ་ཚད་མ་འགྲོ་བཅུག་གི་རེད། དུས་མཉམ་པ་ལ་ཚད་མ་འགྲོ་བ་ཡིན་གྱི་དེ་ཁོ་གི་རྟོགས་བྱ་གཙོ་བོ་དེ་མ་ཡིན་དུས་ཁོ་ཚད་མ་བཞག་གི་མ་རེད། ཚད་མ་ཟེར་ཡ་དེ་རྟོགས་བྱ་གཙོ་བོ་ལ་ཚད་མ་ཡིན་མིན་བལྟ་གི་རེད་མ་གཏོགས་པའི་རང་དང་དུས་མཉམ་རྫས་ལ་ཚད་མ་རིགས་ལ་ནི་བཅད་ཤེས་ནོར་ནི་མ་ངེས་ཡིན་སོང་། ད་ང་ཚོ་གི་རྫས་ལ་ཚད་མ་དང་རིགས་ལ་བཅད་ཤེས་འགྲོ་ཡ་གི་རིགས་མང་པོ་ཞིག་བཤད་ཡོད་རེད། དེ་ཚོ་ཚང་མ་ཚད་མ་བཞག་གི་ཡོད་མ་རེད་ལ། བྱས་ཙང་ད་ལྟ་རྫས་དང་རིགས་བརྩི་མི་ཡོང་གི། ད་ལྟ་དེ་དངོས་མེད་དེ་རེད་བ། ད་ལྟ་རིགས་དང་རྫས་ཟེར་བརྩི་མི་ཡོང་། རེད་རེད། ད་ལྟ་རྟོགས་བྱ་འདི་ལ་ད་གིན་དཔེར་ན་བུམ་པ་འདྲ་ཅིག་ཡིན་པ། སྟོང་ཉིད་མངོན་སུམ། སྟོང་ཉིད་མངོན་སུམ་ད་ངས་ཅི་ལབ་ནས་ཁ་དཔེར་ན་ཁ་གསལ་པོ་བཟོས་བཞག་ཡིན་ན་སྟོང་པ་ཉིད་མངོན་སུམ་དེ། སྟོང་པ་ཉིད་མངོན་སུམ་དེ་ཚོགས་སྦྱོར་གཉིས་ཀ་རྟོགས་ཡོད་མ་རེད། ད་ཅི་ས་ན་སྟོང་ཡིན་ན་ར། རྟོགས་ཡོད་མ་རེད་དེ། ཚོགས་སྦྱོར་གཉིས་ལ་སྟོང་ཉིད་རྟོགས་རེད་བ། སྟོང་ཉིད་རྟོགས་རེད། སྟོང་ཉིད་རྟོགས་ཀྱང་སྟོང་ཉིད་མངོན། མ་རེད། སྟོང་ཉིད་རྟོགས་པའི་གི་དོན་ད་ག་རང་དེ་མཐོང་ལམ་གྱིས་ཡང་རྟོགས་པ་རེད་བ། ཨ་ལ། སྟོང་ཉིད་རྟོགས་པའི་གི་དོན་ད་ག་རང་མཐོང་ལམ་དེ་ཡང་རྟོགས་པ་རེད་བ། སྟོང་ཉིད་རྟོགས་པའི་དོན་ད་ག་རང་མཐོང་ལམ་རྟོགས་ཐུབ་ཀྱི་མ་རེད་ལ། ཚོགས་སྦྱོར་གྱིས་རྟོགས་པའི་གི་སྟོང་ཉིད་ད་ག་རང་མཐོང་ལམ་གྱིས་རྟོགས་པ་མ་རེད་པས། ཚོགས་སྦྱོར་གྱིས་རྟོགས་པའི་སྟོང་ཉིད་ད་ག་རང་མཐོང་ལམ་གྱིས་རྟོགས་ཀྱང་དེ་ལས་ལྷག་པ་རྟོགས་རེད། ལྷག་པ་ལྷག་པ། དེ་ལས་ལྷག་པ་ཅིག་ག་རེ་ཡོད་རེད། དེ་ལ་དེ་ལྷག་པ་ཆགས་ཀྱི་ར། དཔེར་ན་བསམ་བློ་གཏོང་བ་ཡིན་ན། རྒན། དེ་ལས་ལྷག་པ་ད་སྒོམ་ལམ་གྱིས་ཡང་རྟོགས་ཀྱི་ར། མ་རེད་མ་རེད། རྒན་སེམས་ཡང་སེམས་ཡང་དེ་འདྲ་གི་མ་རེད། ཡང་བྱེད་དངོས་གནས་ལན་ད་དེ་ག་རེ་བྱེད་རེད། དཔེར་ན་ཚོགས་སྦྱོར་གཉིས་ཀ་གི་སྟོང་ཉིད་རྟོགས་རེད། དཔེར་ན་གཅིག་པ་རེད། བསམ་བློ་གཏོང་བ་ཡིན་ན་གཅིག་དཀར་འཛིན་མིག་ཤེས་ཀྱིས་རྟོགས་འདུག་ཀྱི་ཀ་བ་དང་། དཀར་འཛིན་རྟོག་པ་གིས་རྟོགས་འདུག་ཀྱི་ཀ་བ་གཉིས་ལ་ཁྱད་པར་ཡོད་མ་རེད་ད། ཡིན་ནའི་རྟོགས་ཚུལ་ཁྱད་པར་རེད། ཀ་ ཀ་བ་གཏུག་པ་གཅིག་མཚུངས་ཡིན་ཀྱང་ཀ་བ་གཏུག་སྟངས་མི་འདྲ་ཟེར་དེ་འོ་ར། ང་ཚོ་ངོས་ནས་རྟ་ཕོ་རྒྱུག་ལུགས་འདྲ་ཀྱང་ར་རྒྱུག་བཀུག་ལུགས་མི་འདྲ་ཟེར་ཀྱང་ར། ཡང་དེ་ནང་གི་ཆ་དེ་འོ་རེད། ཚོགས་སྦྱོར་གཉིས་ཀྱི་སྟོང་ཉིད་གཏུག་ཀྱང་མཐོང་སྒོམ་གཉིས་ཀྱི་གཏུག་པ་ནང་བཞིན་དུ་གཏུག་ཡོད་མ་རེད། སྟོང་ཉིད་གཏུག་ཟིན་གཏུག་ཟིན། དེ་ཆ་དེ་ ཁྱེད་ད་དུས་ཚོད་རྫོགས་སོང་། ཁ་ཤས་སུ་འདི་ན་ལ་གོ་སྐབས་ཕུལ་ཡ་བྱུང་མ་སོང་། དགོངས་དག་ཞུ་ཡ་ཡིན། དེ་ནས།